གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་དང་ཁམས་པའི་དགའ་ཚལ་ལེ་ཚན་གཉིས་ཀྱིས་མཉམ་འབྲེལ་བྱས་ནས་ཕབ་པའི་དམིགས་བསལ་ལེ་ཚན་དགའ་སྤྲོའི་གླིང་དཀར་སྐྱིད་པོ་སེམས་ཀྱི་ཉི་ཟླ་ཞེས་པའི་མུ་འབྲེལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ད་དེ་རིང་ནི་ང་ཚོ་སྐྱིད་པོ་སེམས་ཀྱི་ཉི་ཟླ་ལ་ཡོང་ནས་ལེ་ཚན་ཕབ་པའི་གི་ཉིན་མཐའ་མ་དེ་རེད། དེས་ན་དེ་རིང་ང་ཚོ་ལ་ཡང་ལས་འགུལ་ཅི་ཞིག་ཡོད་རྒྱུ་རེད། དེ་མིན་རྩེད་མོ་ཡང་ཡག་ཐག་ཆོད་ཞིག་ཡོད་རྒྱུ་རེད་བསམ་འདུག་ཡ། ད་ང་ཚོ་མཉམ་དུ་འགྲོ་ནས་ལྟད་མོ་ཅིག་ལྟ། དེ་པ་ཅི་ཡོང་ཆ། ཅོ་བ་དྲང་བོ་ཡོད་འགྲོ་ན་ཕལ་ཆེར་རི་འདུག་ས་ཡིན་ས་རེད། ཅོ་བ་ཡག་པོ་ཡོད་འགྲོ། ཨ་ན་ཧ་ལ་གི་ག་འབྲོག་པ་ཨ་ཙི་ད་ལེ། འབྲོག་པ་ཡིན་ས་ཡིན་དེ་ཅི་འབྲོག་པ་འདུག་ས་ཡིན་ས་རེད། དབྱར་ཁ་འདུག་ས་ཡིན་ས་རེད། དགུན་ཁ་ཡིན་ས། ཚེ་བརྟན་གྱི་ཕེ་ཁྲོང་ཁྲོང་། ཨོ། ཁྱོད་རང་སང་ངས་མཉམ་དུ་པར་རྒྱག་ཁྲོང་ཁྲོང་ངས་རྒྱག་ཨོ། ཁྲོང་ཁྲོང་ང་ལ་སྐྲག་ནས་ཕར་འགྲོ། ག་ལེ་ག་ལེ། ག་ན་འདུག་ལི་དགའ་སང་གི་ལྟོས་ཨ། དེ་ཚར་ཙེ་ན་ཚར། ག་ན། ཨེ་དེ་ལ། ཨ་ཡ། ཡོད་ཀྲང་ཁྲོང་ཁྲོང་། ཁྲོང་ཁྲོང་ཟླ་བ། ཁྲོང་ཁྲོང་ལག་པ་དུ་བཞག་ཤོག་ཨ། ཡ་ཅི་ཡ་གི་ཐག་རིང་རིང་ཁར་སི་གྲ་མ་རིང་མ་རོ། རྫི་ས་རིང་ནི་རེད་གི་རེད། ཁྱོད་ཡག་པོ་འདུག་ད་ཁྲོང་ཁྲོང་ཐག་རིང་ས་འདི་དུས་མ་རེད། ད་ཁྱོད་ ཁྲོང་ཁྲོང་ཆུང་ཆུང་ཅི་མ་གི་མ་གི་རེད། ཁྲོང་ཁྲོང་ཨར་ཐེ་ལ་ཨ་ལེ་སང་འདུག་རེ་ཤེས་ན་འུ་ཐི། ཡོད་དེ་ཟེར། ཁྱོད་ཐེངས་རེ་རྫི་ས་རིང་དེ་རེད། ཨོ། སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི། ད་རིང་གི་རྩྭ་ཐང་ཐོག་ལ་མི་འདུག་མི་ནོ། ཡིན་ན་ཡང་ང་ཚོ་གི་མཐའ་འཁོར་ལ་ནགས་ཚལ་ཚང་ཚིང་གི་ང་ཚོ་ལ་ཡང་མཐའ་འཁོར་དེ་འདྲ་འཇོག་ནོ། དེ་ཡིན་པ་མ་ཚད་ང་ཚོ་གི་བྱ་ཁྲོང་ཁྲོང་ཡིན་ན་ཡང་ང་ཚོ་མཉམ་པོ་བྱ་སྒྲོ་མཉམ་པོ་ཆགས་ནོ་ཨ་རེད། བྱ་དེ་ཁྲོང་ཁྲོང་དཀར་མོ་ཟེར། གཟིགས་མོ་ལྷན་རྒྱས། ས་ཆ་དེ་ནི་ང་ཚོ་སྤུ་ན་ཁ་རྒྱལ་ཁབ་སྤྱི་གླིང་ནང་ལ་རེད། ཨོ་ཨང་ལས་འགན་དེ་མི་ད་དབང་ཆེན་ལྷ་མོ་དང་པེ་ཅིན་དབང་རྒྱལ་ཁོ་གཉིས་ལ་བསྟན་འདུག་ད་ཡེ་ཤུ་ཡེ་ཤུ་ཡེ་ཤུ། ད་ཁྱོད་གཉིས་དེ་རིང་དེ། ཁྱོད་ན་ནང་བཙན་འོང་སི། ཨོ་ང་དེ་སླེབས་དེ་རེད། ཉི་མ་ཁ་ཤས་ཀྱི་རེད་ས། ཁ་སང་ལྟད་མོ་དེ་ང་ད་ལྟ་ང་དེ་རེད། ཟླ་བ་ཁ་ཤས་ཀྱི་རེད། ད་དེ་ནས་ཁྱོད་ཡོང་ལས་འགན་དེ་མི་བཙན་འོང་སི། ཨོ་རེད། ད་ཁྱོད་གཉིས་ད་ལས་འགན་ཅི་ཡིན་ཧ་གོ་ས་མི་རོ། དེ་རིང་གཙོ་བོ་ན་ཆང་ད་ངོ་མ། དེ་རིང་ན་སྐྱིད་པོ་གཏོང་གི་དགའ་མོ་མདོག་དྲན་གི་ད་ལས་འགན་དེ། པ་རྒྱལ་ཏོ། ད་ཁྱེད་གཉིས་ཀྱི་ལས་འགན་གཙོ་བོ་དེ་ཤི་པུ་རྒྱག་རོགས་ཟེར་ལས་འགན་ཡིན། ཡ་ཡ་ཡ་ད་ལྟ་ཡིན་དེ་ནི། ཨོ་ཡ་གི་ད་ཁྱེད་རེ་ཕ་ཕེབས་སོང་། རེ་ངན་གྱི་ཡོད་ལེ། ད་དེ་རིང་ང་ཚོ་གནས་ལ་སྤོས་ཚེ་ཡང་ལས་འགན་རྩ་ཆེན་པོ་ཅིག་ཡོད་རོགས། ད་དེ་རིང་ང་ཚོ་རྡོ་རྗེ་ཟེར་ཡ་ཅིག་ཡོད། མིང་རྡོ་རྗེ་ཟེར་རེད། ད་ཁོ་གི་ལས་འགན་གཙོ་བོ་ཅི་རེད་ཟེར་ན་ང་ཚོ་གི་ནགས་ཚལ་ལ་ནགས་ཚལ་སྲུང་སྐྱོབ་བྱེད་མཁན། དེ་ང་ཚོ་ད་ལྟ་དེ་ལ་ཕྱི་ཚུགས་པར་སྤུ་ན་ཁ་རྒྱལ་ཁབ་སྤྱི་གླིང་ནང་ལ་རེད་ཨ་རེད། དེ་ང་ཚོ་དེ་ཐང་ལ་ཞིག་པོ་ནགས་ཚལ་ལ་ཞིག་པོ་ད་དེ་སྲུང་སྐྱོབ་བྱེད་མཁན་མི་དང་ཁོ་ཚོ་གི་ལས་ཀ་ཚོ་ག་རེ་ཅི་འདྲ་ཅིག་འདུག་ཟེར་ན་ང་ཚོ་ད་དེ་རིང་ཕྱི་ཉིན་གི་ཅིག་བཏང་འགྲོ་དགོས་ས་རེད། ངེད་གཉིས་ལས་འགན། ལས་འགན། ད་དེ་འདྲ་ས་ཆ་སྐྱིད་པོ་ཅིག་ནང་དུ་རེད་ཨ་ཅེ་ལས་གི་ན་དགའ་སྡུག་མེད། ཨ་བ་རེད། ད་ང་ཚོ་ཨ་ཁུ་རྡོ་རྗེ་ཅིག་བཙལ་ན་ཨ་རེད། རེད་རེད། ཨ་ཁུ་རྡོ་རྗེ་ཀུ། ཨ་ཁུ་ ཨ་ཁུ་རྡོ་རྗེ་ག་ན་འོང་ནི་ག་ན་འོང་ནི། འགྲོ། དེ་ག་དེ་རིང་ང་ཚོ་འགྲོ་ས་རྒན་གསོ་ཁང་རེད་པ། རྒན་གསོ་ཁང་རེད། རྒན་གསོ་ཁང་བྱས་ང་ཚོ་ ཁོ་ཚོ་ཟ་མ་རེད། རྒན་མོ་ལགས་དང་མི་ག་ཚོད་ཡོད་ན་ངས་ཧ་གོ་མ་བྱུང་ད། འདི་ཤེས་ཉོ་དགོས་ཀྱི་རེད། དེ་ཚ་ང་ཚོ་ཐུག་པས་སུ་ནས་འདུག་ཤེས་ཉོ་དགོས་ཤ་ཉོ་དགོས་ག་ཞོག་ཁོག་ཞོག་ཁོག་དེ་སུ་ནས། ཚལ་ཉོ་བས། ཐད་དགོས་ཀྱི་མ་རེད། ང་ཚོ་ཨ་མདོ་གི་དེ། ཨོ་ཅི་ན། ཚལ་གྱི་མ་རེད། དགོས་མ་རེད། དེ་ཞོག་ཁོག་དེ་ཤ་ཡོད་དང་ད། ཡམ་དེ་ཐུག་དང་། 有，而且已经一块五没有。 没少吗？ 没少啊。 མང་ཉུང་ཉུང་ག་བཞི་བཞི། བཞི། 哎呀，给我选小一点的吧。 这个光滑一点啊。 多少钱？他们这里4块一斤，能买吗？ 4块一斤，你少一斤嘛。我拿点葱，拿点蒜。 好的，3块给你行不行，美女？ 行。 我去那边给你称啊。 再拿个那个袋子。 好，我再拿你个袋子。 ང་ཚོ་གི་ནང་སྒོག་པ་ཟེར་འདུག་ཚུལ། སྒོག་པ། སྒོག་པ། རེད། གཅིག་ལ། ཨ། 谢谢。 没有。 མདང་ངེད་གཉིས་དེ་ཉོ་གི་ད། སྣུམ་ཉོ་གི་རེད། སྣུམ། སྣུམ་བྱས། སྨན་ནི་ཉོ་གི་ཚ་ད་འདི་ཚོ། དགོས་ནི་དེ་ཤེས་དགོས་ག་དགོས་ནི་རེད། ཤེས། ཤ་ཉོ་གི་ད་ཤ། དེ། དེ། དེ་ཁྱི་གཉིས་ཡོད་འགྲོ། ཁྱི་གཉིས་ཡོད་འགྲོ། ཟ་ཟ་ཁྱི་ཨ་ཤ་ཉེ། ཁྱི་ཤོག་ཁྱི་མི་ཤེས་ཀྱི་མེད་ཟེར། ཁྱི་ཅིག་ཤོག་ཅིག་འདུག་ཨ་ཁུ་རྡོ་རྗེ། ཨ་ཁུ་རྡོ་རྗེ། ངས་འབྲི་མོ་ན་ཁྲིད་འོ་ཡོ། ཨོ། ཡོ་ཟེར་ཉེ། ཨོ་ཨོ། དེ་དེ། ཨོ། ད་ནས་ནོར་རུ་མེད། ཡ་ད་ད་དེ་ཚོ་མ་ཡེ། ཝ། ཉིན་ཁྱེད་ཚང་མ་ངུ་རོགས་དོ། ཨོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ་སྒུག་ཅེས་ཤི་དུ་རོ། ཨོ། ཨ་རེ་ངས་འོ་འབྲི་མོ་ནས་ཅི་ཁྲིད་ཡོང་། ཨོ་ཡ་ཡ་ཡ། ཡ་ཡ་ཡ་ཡ། ཡོང་རོ། དེ་རིང་ངས་དཔེ་ངོ་། ཨ་ཁུ་ད་ཡ་ཤོ། ཨ་ཡ། ད་སྐྱིད་པོ་ཡིན་ནི། ཨོ། ད་སྐྱིད་པོ་ས་འོང་སི་ཡོད། ཨོ་ཡ། ཨོ་དེ་འདྲ་བྱས་ནས་བྱེད་ཆོག་ཨོ་རེད་ཨོ་རེད། ཨོ་ཡ། ཨ་ཁུ་ཀན། ཁྱོད་བྱེད་མ་རེད་ལ། ཁྱོད། ཁྱོད་ཁྱོད་ཉོ་དགོས་ལ། ཁྱོད་ཁྱོད་ཉོ་དགོས། ཁྱོད་ཁྱོད་ཉོ་དགོས། ཨོ་ཡ། ཁྱོད་པ་མ་ཅི་ས་ཀ་ཏ་ཉོ། ཨོ་ཡ། ཡོ། པང་སྟེང་འདུག་ཨོ་ཨོ། པང་སྟེང་འདུག་རོ་ལ། ཡོ། དེ་ན་འདུག་ལེ་ཡོ། པང་སྟེང་འདུག་ང་རེད་ཡ། ཨ་རེ་ངས་འབྲི་མོ་ནས་ཁྲིད་ཡོང་ནས། ཨ་རེ་རེ་དབང་ཆེན་ལ་མི་ཉོ་རེད། ཨ་ཁུ་ཁོང་ལས་ཉོ་ཁྲིད་ཡོང་རེད། ཨ་འུ་རེ་པེ་ཅིང་བ་འདྲ། གླུ་ལེན་མཁན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཁུ་རྡོ་རྗེ། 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 ཨ་ཁུ་ཀོ། ཨ་ཁུ་ནོར་བུ། ནོར་བུ། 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 བསོད་ནམས་ནོར་བུ། བསོད་ནམས་ནོར་བུ། ཨ་ཁུ་བསོད་ནམས་ནོར་བུ། ཨ་ཁུ་རྡོ་རྗེ། ང་ཚོ་འདི་འབྲུག་འདྲ་མཁན། ལགས་སོ་ལགས་སོ། ཨ་རེད་ཨ་རེད། ད་ཨ་ཁུ་རེ་གཙོ་ཆེ་བོ་རེད། ལས་འགན་རེད། ང་ཚོ་གི་དེ་ནགས་ཚལ་སྲུང་སྐྱོང་བྱེད་མཁན། ནགས་ཚལ་སྲུང་སྐྱོང་བྱེད་མཁན། ལགས་སོ། ཨ་ནི་ཁྱོད་གཉིས་བར་གྱི་ནགས་ཚལ་སྲུང་སྐྱོང་བཟོ་རེད། ལས་ཀ་ཅི་འདྲ་འདྲ་ལས་གི་རེད། ལས་ཀ་དེ་དེ་རེད། མྱི་གི་保护ཡིན། སེམས་ལས保护ཧྲེང་ཐུབ་མི་འགྲོ། ཤེས་ཐུབ་མི་འགྲོ། འགྲོ། ན་གཅན་གཟན་ཟེར་མི་འགྲོ། ན་ཁ་སོང་། གཅན་གཟན་ཟེར་མི་འགྲོ། སྲོག་ཆགས་དང་གཅན་གཟན་སོགས་མ་ཟེར་མི་འགྲོ། ཟེར་མི་འགྲོ། འོ་དེ་ཡོད་གི་རེད། དྲི་ཁ་ཡོད། ཨ་ནི་ནས་འབྲི་དེ་རེད། དཀའ་ངལ་དཀའ་ལས་ནས་ཀྱི་གོ་རོགས་ཀྱི་ཁྲུས་ཤིག་ཁོ་ནས་དེ་རྫི་བ་དང་འདུག་ཤོན་ཁྲ་ཡོང་། དེ་ཡི་དེ་རང་རི་སྐྱེས་གོ་སྐྱེས་ལུགས་ཡི་དེ་རང་། དེ་ཡི་དེ་རང་འདི་བ་ར་ན་ཧྲི་ཧུའེ་པོ་ཡིན། ད་ན་གནམ་གཤིས་ཨ་ཆ་ད་གྲོག་མང་གི། ཨ་ཆ་ནི། ཨ་ཆ་ནི། ཆ་ནི། ད་དེ་ཆ་ནོ། ཆ་ནོ། ག་ར་ཆ། དགུན་དགུན་འདི་ནས་ན་ནི། དགུན་དུ་མོ་འདི་ནས་ན་ནི། དགུན་དུ་མོ་རེད་རེད་རེད། ཆ་གི་ཉི་མ་ནས་རེད་དེ། ཉི་མ་ནི་རེད་དེ། ག་ར་ཆ། ཚན་རེ་འདི་ན་ཉེ། ཁྱོད་ཉིད་འདི་ན་ཉེ་གི་ལེ་རེད་ཐོང་རེད། ཚན་རིག་རེད་རེད་ག་ར་ཆ་ནི། ད་ང་ཚོ་ཚན་རིག་ན་མ་ར་ང་ཚོ་ཚན་རིག་ཉ་པ་རོ་རིང་། ཉེ་པ་རེད། རིང་ས་ཐོང་ཉ་པ་མ་སྤེལ་ནི་མེད། དེ་ང་ཚོ་གི་ཇུན་དོ་ལ་ཡིན་ན་སྔོན་མ་ཡིན་ན་ཁོ་ཚོ་དེ་ལ་ཆ་ཡོང་དུས་མི་སྤེལ་རོ། རེད་མེད་ མི་མ་རེད། མི་མ་དེ་མ་ཁ་ཉིན་དུས་ལ་མི་མ་རེད། ད་དེ་རིང་སང་ཉིན་ཡིན་ན་ནགས་ཚལ་ལ་ཡང་སྲུང་སྐྱོང་བྱེད་དགོས་བསམ་དེ་དེ་ཨང་དང་པོ་བཞག་དེ་ཁོ་ཚོ་ལ་ཡང་མི་མ་མོད་ད། ཆ་ནི་ཆ་གྲོང་ནི་གྲོང་དེ་དེ་ཚོ་གི་རེད། ང་ཚོ་དེ་འདྲ་ཆ་ཚར་གོ་ན་ནི་རེད། ད་ཁོ་ཚོ་ལ་ངོ་མ་འཚོ་བ་དཀའ་མོ་ཡོད་རུང་། ཨ་ནི་ནགས་ཚལ་སྲུང་སྐྱོབ་ཀྱི་ཡོང་ནི་ལོ་ཐོ་སི་རེད་ཡོད་ན། ཨ་ནི་ཆུ་ཨ་ནི་སྲུང་སྐྱོང་ནགས་ཚལ་སྲུང་སྐྱོང་ཡོད་དེ་ལས་ཁང་ལས་དེ་ལི་གི་རེད་ཀྱི་རེད། ལོ་25ཟེར་རེད། 25རེད། ད་རེས་ཟེར་སོང་ནོ་ཨ་ཁུ་ཉོ་དཀའ་ལས་ཀྱི་བསྐུལ་དགོས་ཚུལ་གོ། ཅི་རེད་སོང་ནོ། ཨ་ཉ་སྐུ་མགྲོན་ནས་ཀྱི་ཁྲིད་ཆུ་ཡོད་ན། ན་ནང་དུ་ལྟ་ནི་ས་མཉམ་མོ་ཅིག་ཁྲིད། གོ་ཉག་ནི་མཉམ་མོ་ཅིག་ཁྲིད་ནི་རུ། ཡ། དེ་ཁྲིད་གི་དུ་རེ་གོ་ཉག་ནི་ལ་འོང་། ལས་ཆུ་གི་ལས་ཀ་ག་ར་ཅིག་ལས་དོན་ད། ཨ་ནི་ཨ་ད་གོ་ཨ་ཁུ་ད་ཆུ་གི་ཨ་ནི་དང་མོ་དང་མོ་ཡི་ས་པེ་རེ་གོ་ཉག་ནི་གོ་ཨ་ནི་དང་མོ་ཡི་ས་ད་གོ་ཉག་ནི་པ་ཅིག་ཅོ་ཨ་དེ་ཡི་ཅོ། ཨ་རེ། ཨ་རེ་ཆུ་དཀའ་ལས་ཅིག་བསྐུལ་དུ་རེ་འོང་། གོ་ཉག་ནི་ཕེ་ཁྲིད་དུ་རེ་འོང་མཉམ་མོ་ཅིག་ནི་རུ་སོ། ཡ་ཡ། ཨ་རེ། རེད་རེད་རེད་རེད། ཨོ་གོ་ཉག་ནས་བེད་ཤོག་ང་ཤེས་ས་འགྲོ། ཡ། ཨོ་ཡ། ང་ས་བ། ང་ས་ང་ས་ཅི་ནོ་རུ་ཨོ། ཨོ་ཡ་རུ་ན་རུ་ན་དེ་སྐུ་ཁམས་བཟང་སྐུ་ཁམས་བཟང་། ངོ་ལ་སྐུ་ཁམས་བཟང་། ཨོ་ཇ་ནས། ཨོ་གོ་ཉག་ནས་ཇི་ཉག་ནས་ཇི་ཉག་འདྲ་ཅི་ཏའོ་ཟེར་ཨོ། ཨོ་ཡ། སྐུ་ཁམས་བཟང་མོ། ཨོ་ལེགས་སོ་ལེགས་སོ་ལེགས་སོ། ཨོ་ཡ། སྐུ་ཁམས་བཟང་། ཨོ་འདི། མ་ལ་ཉིན་འདི། འདི་འདི་མ། འདི་ནི། ཨོ་ཡ། ཨོ་ཡ། ཨོ་ཨ་རེ། གོ་ཉག་ནས་བྱས་སོང་ན། ཨ་ཁུ་ཚང་མ་ཏའོ་རེད་ཟེར་ནས་ཨ་རེ། དེ་ན་ནི་ག་རེད། ཕ་ཡུལ་ག་རེད་ཟེར། ང་ལྷ་ས་ནས་རེད། ང་ལྷ། ང་མཚོ་སྔོན། ང་ལྷ་ས་རེད། ཅི་ཨ་ཁུ་ལྷ་ས་རེད། ལྷ་ས་དེ་མ་ནི་བུ་མོ་དེ་ལྷ་ས་དེ་མ། དེ་ཨ་བོ་དེ་བྱས་སོང་ན་ཁོ་དེ་རེད། མཚོ་སྔོན། མཚོ་སྔོན། ཨ་ཁུ་ད་མཚོ་སྔོན་པོ་སི་དེ་ཡུལ་ར་རེད། ཨོ་དེ་རེད་ཕ་ཡུལ་དེ་རེད། ཁ་ར་གི་རྡོ་ཅི་ཐོ་ཁ་ར། ཀ་ཏི་ཀ་ཏི་ཀ་ལེ་ཨ། མ་ཀ་ཏི་མ་ཀ་ཏི་མ་ཀ་ཡ། དེ་ན་གི་དྲིན་ཚེ་ཟུ་མ་ཨ་ནི། འོ་ཡ་གུང་ཁྲན་ཏང་གི་དྲིན་གི་ཅི་པ་ནི་མེ་ཨ་གུ་གི་ཨ་ནི། ཨ་གུ་ཀྲུའུ་ཞི་གི་དྲིན་གི་འཛམ་བུ་གླིང་ཅི་པ་ཅི་རི་རུ་ནི། ཀེ་གོ་གོ། མ་ནི་ཅི་ལ་ནི་ལ་ཀེ་གོ་ཅི་ཕ་རོ་མ་ན་ང་ན་ནི་ནི་མ་ནི་ལ་ནི་ལ་རོ་རོ་གོ་ཕ་ཚི་ནི་དེ་ཀ་ཡོ་འཛམ་བུ་གླིང་གོ་ཅི་ཕ་རོ་མ་གོ། རེད་རེད། ང་འོ་ཅི་གི་ཤུ་བ་ཅི་ཏོ་ཚ་ནི་ཏོ་ཀེ་ཅན་ཚོ་ཅི་པ་ཅི་རྒྱ་མ་ཅི་རི་རོ་གོ་སང་ཏོ་སོང་པ་འུ་ཚོ་ཡུ་ནི་མ་ནི་རེད་འུ་ཚོ་དེ་འགྲོ་བ་ཡུ་ཟི་འགྲོ་བ་རི་རོ་ཤི་དན་ཐོང་ཏེ་ཅི་གི་ཨ་ནི། དྲིན་གི་ལོ་འོ་འདི་ནི་མེད་གོ་གི། རེད། བདེན་གི་བདེན་གི། ཨ་དགོན། ང་ཀུ་ཀེ་ཡ་ཨ་དགོན། ཀི་ལི་ཀུ་ཐ། ཀི་ཀི་གོ་ན། བརྒྱ་ཆ་གི་ 60 70་གོ་གི། ད་དེ་རིང་སང་ཉིན་དེ་འཚོ་བ་དེ་སྐྱིད་པོ་རེད། ཟ་མ་ཟ་དགོས་ལ་ཟ་མ་བཟོ་མཁན་ཡོད་རེད་ཟེར། ཨ་ལེ། ཇ་འཐུང་དགོས་བསམ་ན་ཇ་འཐུང་མཁན་ཡོད་རེད་ཟེར། ཨ་ལེ། ཁོ་ནི་གི་སི་གི། རྨོ་ལགས་ག་ཚོད་ཡོད་ན་དེ་རྒན་གསོ་ཁང་ནང་ལོགས། དེ་ཨ་ཁུ་ནས་ཅི་ཟེར་གོ་རེད་ནས་ཨ་ཇ་རོ་ཨ་ནི་ག་རེ་ནོ་རེད་ན། འདྲ་ནི། ན་ནས་མི་གཉིས། ཨ་ནི་དེ་ཞུ་མོ་ལ། དེ་ཁོ་ཉག་ལས་ཁ་ཅིག་དེ་ཉི་མའི་འོ་དེ་ཞུ་ད། གུང་ལོ་ག་ཚོད་ལ། དུ་ཚ་ལོ་དུ་ཞུ་ཉག་རེད། 73། ཨ་ལེ། 73། 73། 67། 67། དེ་འོ་ཟ་རི་ནི་ཚེ་ནི་ཏང་གི་ཨམ་གོ་ནུ་ཚེ་ནི་དུ་པ་ཤིང་བ་གོ་ཟ་ནི། ཨོ། ད་ཐོང་བཟོ་དགོས་ཟ་ནི་ནི་ཀི་ལེན་གི་མི་ན་ནི། ཨོ། ཕ་ར་ཆེ་དགོས་ཟ་ནི་ཀི་ཡམ་གོ། རེད་རེད། དེ་ང་ན་ནི་ཕ་ར་རྒྱ་རེ་ཚོ་ཆེ་ས། ཨ་ནི་ང་གཉིས་ཀྱི་ཆི་ད་རྨོ་ལགས་གཉིས། ཟ་མ་ཟིག་ཞལ་ལག་ག་བ་མཉེས་པོ་ཡོད་ན། ཨོ་རེད། དེ་ཨ་གོ་ཨ་ཅག་ནི་ཅི་ཆ་དང་ཟེར་གོ་ཅག་ནི་སྐད་ཆ། ཅི་ཟ་དང་ཟེར། དེ་ད་ར་ཤ། ག་རེ་ཟ་ག་ཡིན། ཡང་ན་ག་ཟ་ཟ་དེ་བ་ཐུག་དང་། ད་ཁོ་ཚོ་དེ་ཅི་ཟེར་གོ་རེད་བ་ཐུག་དེ་ཞུ་མི་ཡོད་ཟེར་ང་ཚོ་གི་ཐོ་པ། ཐོ་པ། ང་ཚོ་གི་ཟེར་ཐོ་པ། ལེབ་ཐུག་ལེབ་ཐུག་ཟེར། ལེབ་ཐུག་རེད་ལེབ་ཐུག་དེ་ལེབ་ཐུག་ཟ་ག་མི་ཡོད་ཟེར། ཨ་ལེ་དེ་ཚེ་ང་གཉིས་དེ་རིང་ཏག་ཏག་དེ་གྲ་སྒྲིག་ལ་ལེབ་ཐུག་བཟོ་ཡ་དེ། ཁོ་ཉག་ནས་མིན་ན་རེད། ཉིན་གུང་གི་ན་ཟ་ཐོ་ཅི་རེད་ཁོ་ཉག་ནས་གྲ་སྒྲིག་ཅི་རུ་ཟེར། ཨོ་ཁོ་ཉག་ནས་ལས་ཅོ་ཨ་ཡ། ཨོ་ཨོ། ཨ་ང་གཉིས་ཐུག་ཐུག་གོ། ཡ། ཡ། ཚ་དེ་རེད། ནོ། ཉི་མ་ཚ། ཨ་ནི་ཡང་འདི་ལ་ཁ་མ་གཏོང་འགྲོ་གི་ནི་ཆུ་ཚོད་ཅི་ཙམ་འགྲོ་གི་རེད། དུས་ཚོད་ངོ་གོ་མ་རེད། སྐར་མ་30་ཟེར་ངོ་ནས་ཉན། སྐར་མ་30་ཟེར་ཅིག། དངོས་གནས་ཧྲན་འདི་དེ་ར་ལ། བི་ཧྲན། ཧན་ཙམ་ཧན་མ་འདི་ལས་ཚུགས་དེ་ཡི་ཨ་གོ་གི་གི་འདི་ཡོད་བཟོ་ཨེ། ད་རིང་ཁ་སང་པོ་ཝུ་ཡི་ཆུ་ད་རང་དངོས་གནས་ཀི་ལ་མ་ཐོང་གི་ཡན་ཧྲི་སན་ཡན་སན་ཐེ་ལ་ཨེ། ཨོ་རེད་ཨོ་རེད། འོ་འདི་དེ་འགྲོ་ར་ལ། པོ་ཝུ་ཡི་ཚ། འོ་དེ་ཧྲན་རེད་དེ་རེད། ནོ་ཧྲན། ནོ་ཧྲན། ནོ་ཧྲན་ཞེས་པ་རེད། ནོ། འོ་དེ་དེ་བི་ཧྲན། བི་ཧྲན། བི་ཧྲན། བཏང་བ་མི་འདུག། བཏང་བ་མི་འདུག་ལ། འོ་དེ་ཧྲན་ནང་མང་པོ་ཡོད་རེད་ན། ཤིང་ནགས་མང་པོ་ཡོད། པོ་ཝུ་ཡི་ཚ་ཨེ། ཨ་ཁུ་ནས་ལྟ་མ་མི་འདུག་འདུག་འདྲ་མི་འདྲ་གོ་ཅག་ཡོད་ནོ། དུང་མི་འདྲ། མ་མ་མེ་ས་སེ། ཀ་ཀ་ཡོད། ཀ་ཀ་ལ་ཡོད། ཅི་འདྲ་ཡག་གི་རེད། རི་ཚང་མ་མེད་དོ། ར་མི་འདུག་ཞིང་ཁྲེ་པོ་མཚོ་ཡག་རེད་དེ་རུ། མཚོ་གི་འགྲམ་དུ་ན་ལ། མེ་ཏོག་ལ་རྒྱ་མཚོ་མེ་ཏོག་རྒྱ་མཚོ་འདྲ། མེ་ཏོག་མེ་ཏོག་རྒྱ་མཚོ་འདྲ། ཨེ་མ། རི་པ་ང་པ་ན། རི་པ་ང་པ་ན་རེད། འདི་པེ་ཙོང་ར་ལ། རེད། རེད་ཅིག་ཀ་ཀ་ཤོ་ར། ཉི་མ་ཚ། ས་ཆ་མཛེས། ཨ་ཡ་ད་ངལ་གསོ་ཅིག་བྱེད་དགོས་ར་བས། མི་མེད་ནས་སོ་ཨེ། དེ་ནས་རྒན་རྡོ་རྗེ་ལགས། ད་ནམ་རྒྱུན་འགྲོ་དུས་ཨ་ན་མ་སུ་འགྲོ་དགོས་ལ་མ་སོང་ཡིན་པ་ས་ཆ་ཡིན་པ་ལ་འགྲོ་དགོས་ལ། ཨོ་ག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 ་འོ་ནི་ག་ཚེའོ། དང་པོ་ལྗོངས་རེ་ཡོང་ནི་ཞན་ཅིན་དགོས་དགོས་རེད་ང་། ཨོ་རེད་རེད། ས་ཕུ་འདི་ཚང་མ་འགྲོ་དགོས། ཁ་ཡེ། ཨ་ནི་སྐོར་ར་ཅིག་འགྲོ་དགོས་རེད། སྐོར་ར་ཅིག་དགོས་རེད། ཨ་ནི་རི་མགོ་དེ་ཚོ་སྐྱོང་ཁ་དེ་འདྲ་ཡིན་འདྲ་རི་དྭགས་འདྲ་མི་འདྲ་ཡོད། རི་དྭགས་འདུག་ཨོ་རི་དྭགས། ཅི་ཅི་ནོར། དུང་། དུང་། ཕ་རྒོད། ཕ་རྒོད། ཁྱོད། དྲི། ཕ་རྒོད་རེད་ཨ་ཉག་ནས་ཨ་འདྲ་རེད། ཡ་ད་འགྲོ། འགྲོ་སྐད། འགྲོ། འགྲོ། ད་ཁྱེད་ཚོ། ད་ཁྱེད་ཚོ་སོང་སོང་། རྒན་རྡོ་རྗེ་དགོས་ཟེར་དེ། ཨ་ནི་དགོས། ཡ་ངས་འཁོར་དགོས། ད་འགྲོ་མ་ཐུབ་ན་འགྲོ། འགྲོ་འགྲོ་འགྲོ། ད་ཕ་བུ་ང་རྫོང་འགྲོ་རན་འགྲོ་ས། ད་ཕ་བུ་ད་ཕ་བུ་ཕ་བུ་ད་འདིར། འགྲོ་ཕ་ཆོན་ཆ། ཨ་ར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 ་ང་ཆེ་ཡོ། ང་ཀ་ཤོ་ཀ་ཤོ། ཁྱ་རྒྱ་པ་ཆ་འདི་འདྲ་རེད་ད། ད་རེད་ཀ། ད་འདྲ་ཡ། རྒན་ལགས་གསུམ་དེ་ན་ཡོད་གོ་ངས་པར་ཅིག་རྒྱག་མཉམ་དུ། ཨ་ན་སུ་ལེ། མེ་སོ་ཡོད་ཅིག་དེ་ནས་པར་རྒྱག་སོང་ང་ཚོ་མེ་དེ་སོ། སོང་ཆ་ཡག་པོ་ཅིག་རེད་ཤག་ངས་སུ་ཅིག་རྒྱག་ཁྱོད་སེམས་ནང་ལ་གོ་ལན་འདི་འཛིན་དགོས་པ། སེམས་ནང་དགོས་སོང་སེམས་ནང་དགོས། རྒན་རྡོ་རྗེ་ཞང་གོ་ཕི། ཨ་ཡ། ཡ། ཉི་མ་ཨང་གི་དུས་ད་ན་ཉོ་གི། རྒན་རྡོ་རྗེ་ཉི་མ་ནང་ལ་ཏོག་ཙམ། ཨོ་ཡ། ཨོ་ཡ། ཨ་ན་ཕ་ཨེ། རྒན་དབང་ཆེན་ཚོར་ཙལ་ཙལ། ཨོ་ལེ་ཨོ་ཡ། གཅིག་གཉིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཨོ་ཡ། རེད་དྲ། དཔེ་རེད། ཨོ་ཡ། ཐུགས་རྗེ་ཆེ། ཀ་ར་པ་ཅི་ད་ད། ཨ་ང་ཅི་འདུག་ད། ངའི་པར་ད། དེ། དེ་གི། ཅི་འདྲ་ད། ཨ་ཡ་ད། ཡག་པོ་རེད་ད་ན། ཡག་པོ་རེད་ད་ན། ཡ་ད། ཁྱེད་ཀྱི་ཁྲོད་དུ་བཀོད་རོགས་སུ་རེད་རོ། རེད། ཡ་ད་ལ་ཅི་ལེན་ད་ནོ་འདི། ཨ་ལ་ཡེ་ཟེར་ནས། ངའི་ལ་ཕ་ཡུལ། སེ་ཤོ་ལོང་བ་རེད། སེ་ལ་སེ་བོ་རི་དི་ཕ་ཡི་དྲན་ས་ཆི། རྒན་འགྲོ་རེད། རྒན་ཁུ་མ་ནོ། ཡ་ད་ངས་ཁྱོད་གོང་རེད། རི་ཅི་ཡི་ས་རེད། ཨོ་ད་ལ་ཅ་ལོ་པ་ཅ་ལོ། ཨ་ནི་ཅི་ཁྲུ་གི་རེད། ཞུ་ཧྲང་ཅི་ལུ་ཡི་ས། དེ་ནས་དཔེར་ན་དེ་རིང་འདྲ་ཅིག་ན་ཅི་འདྲ་གི་རེད། ཕག་པ་དཀར་པོ་ཅིག་གི་ཕག་པ་ནག་ནག་ཅིག་ཁྲུང་ཁྲུང་དཀར་མོ་ཅིག་ད་རུང་ཨ་ཤུ་ཅིག་ཟེར། ཨ་ཤུ་ཅིག་རེད། རྒན་ཁོ་ར་ཨ་ཤུ། ད་དེ་རིང་རྒན་ལ་སུ་ཐོག་གྲང་མོ་འགས་རྒྱས་དེ་ཡ། ཡ། ཕག་དཀར་པོ་ནག་ནག་ཚོ་ཐོག་འགྲོ་རེད་གི། རེད། ད་འགྲོ། འགྲོ། ད་ང་འཇུག་པ་འདྲ་འགྲོ་ཁྱོད་ཚོ་ཤོག་ཨ་རྒྱ། ཁྱེད་ཀྱི་སྐྲ་ལོ་དགུན་ཁའི་གསེར་ལོ་མ་རེད། ཤོར་ནས་ཤོར་ནས་འགྲོ་བའི་ལོ་ཟླ་རེད། ཁྱེད་ཀྱི་མིག་ནང་ན་འཆི་བ་མཆི་མ་མ་རེད། ངར་ལ་ངར་ལ་བཅོལ་བའི་འཚོ་བ་རེད། ཡང་རེད། ད་ངས་ཕྱེ་ཟེར་གོ། ཅི་རེད་དེ་གོ་ཅི་རེད། ད་ཐོག་དང་པོ་ཟ་མ་ལས་ཟ་མ། ཅི་རེད་ཅི་རེད་ཡ། ཅིག་ཞིམ་པོ། ངས་དེ་ཤ་མོ་བཟོས་ཡ་རེད། ཡ། ཤ་མོ་བཟོས་ཡ་བྱས། ཨ་ནི་དེའི་ཁར་ས། ཤ། མོ་རང་ལ་ཡ་གྲོ་ཞིབ་ཟེར་རྒྱུ་རེད་བ། ཨོ། ད་རོགས་པ་ལས་མི་འདུག་རོགས་པ་མི་འདུག་ད་ན། ད་ང་ཚོ་ཤ་མོ། ད་ང་འདི་གི་ཕྱེ་གི་ནང་ཆུ་མང་ཐལ། ད་ཆུ་མང་སོང་ངོ་། ཆུ་མང་ཐལ། དེ་སྐམ་ཤ་རང་གི་ནང་ཆུ་རེད་རེད་རེད། ད་སྦྱིན་པ་ལ་ལ་ཅིག་ད་ལོ་ཅིག་ལོ་ཅིག་འདུག་ཨ། སྦྱིན་ཐོག་ཨོ་རེད། ཨ་ཅག་ལགས་རང་དུས་རྒྱུན་རང་ཟ་མ་བཟོ་ཡོད། ཉུང་ཉུང་། ཉུང་ཉུང་ཅིག་དུས་ཚོད་ཞེ་དྲག་མེད་པ། རེད་རེད་རེད། ད་སྐམ་པོ་རུ་གོ་ད་ཆུ་ཚོད་ཡིན། ཡ་ད་གང་མོ་ཅིག་ལྟ་རྒྱུ་རེད། ད་ཀི་ལེ་འགྲིག་ད། ད་འགྲིག་ག་ཀི་ལེ་འགྲིག་ད་འགྲིག་ད་ང་ཤིང་ལེབ་ཟིག་དགོས་གི་རེད་འོ་ནི་མ་རེད། ཤིང་ལེབ་ཡོད་ས་རེད། ང་བཙལ་ཡོད། ངས་བཙལ་ཡོད། ཉི་མའི་འོ་དེ་བཞག་ད་འགྲིག་གོ་རེད། དེ་ག་འདི་ཁུ་སི། ད་ང་རྒྱུ་ད་རུང་ཅིག་ལས་རྒྱུ་ཡོད། ཚ་སི་ཏེ་ད། ཚ་ཉུང་འདི་མེད་གི་ནི། ཉུང་ཡོང་ལ་རེད། རྨོ་ལགས་ཟ་ཡ་རུ་བ་ང་རང་ཚོ་ཟ་ཡ་མིན་པ་འོ་ཟེར། ཚ་མང་དྲགས་ན་ཡག་པོ་མ་རེད་རེད་པ། ཡ་ཡ། ད་ང་རྨོ་ལགས་མཉམ་པོ་ཁ་བརྡ་བྱས་ན་ད་ཁྱེད་གཉིས་ད་ཉོ་པ་བྱས་ཨ། ཡ། ཁྱེད་རང་ ད་ཟ་མ་ཟ་རེད་ཟེར། ད་ཤོད་ཀྱ། ཁྱོད་གི་དོ་ཨ། ཤོད་ཀྱ། ཡ་གི་ཇུ་གི་ཇུ། འགོག་པ་གི་ནོ་གི་ནོ། གཉིས་གཉིས་ཐུབ་རོགས། ཞིབ་ཞིབ་ཡག་འདུག་ཨ། གི་ཨ་འདི་ང་འདི་ཅི་ཚོ་ཟེར་རེད། ཁོ་འདི་དེ་ཞིག་ཉེ་རིང་ཐང་། ཉེ་རིང་ཐང་། ཉེ་རིང་ཐང་ཚོ་དེ་དོན་དུས་འབུ་ཅུ་རེད་དོན་འབུ། འབུ་འབུ་དེ། སི་ཉང་འདྲ་ནི། སི་ཉང་འདྲ་རེད། སི་ཉང་འདྲ། ཨ་འདྲ་དེ་དེ་འབུ། བུ་ཅང་རེད་རེད་རེད་ངོ་མ་རེད། ཉེ་རིང་ཐང་ཞེས་ང་ཚོ་བུ་རིང་མོ་ཐང་རིང་མོ། ཉེ་རིང་ཐང་ཐང་རིང་མོ། རེད། རྫས་ཚོ་ས་དེ་ཨ་གོ་ཀི་ཤོ་ཏ་ཁུ་ཚོ་ས་ཨེ། རེད་རེད་རེད། དེ་བུ་དུ་དུ་དེ་དུ་སོ་དུ། སོ་དུ་ཚོ་དེ་ལྷ་མོ་གཡང་མཚོ། ལྷ་མོ་གཡང་མཚོ། གཡང་ཆགས་ས་ཡ་ཅི་ གཡང་ཆགས་ས། དེ་དེ་ཐ་ཧ་ལ་དེ། དེ་ར་མུ་ཐེན་ཝང་གི་ཚབ་དེ་ར། ཧའེ་ཏོ་ཇུ་ཙི་གོ་རྫོང་བཟོ་དེ་ར་དགོན་པ་དེ་གི་ལ་ཅ་རི་བི་རེད། སོང་དེ་གི་གཏོང་། པི་ཐང་ཚོ་ཟེར། ཨོ་རེད་པི་ཐང་ཚོ། ཧའེ་དེ་སོང་གཏོང་དེ་གི་ཡི། དེ་རིང་ཁ་ཐོག་དེ་པོ་བི་དེ་ར། དེ་ནི་གི་མགོ་འཁྲུག་མེད། ཉི་དུ་བ་ཡི། རེད་རེད། ཉི་ལ་དུ་བ་ཟེར་ནི་ད་སོང་གོ་མི་བཟོ་ཆུ་མ་རེད། ཨོ་རེད་ཨོ་རེད་ཨོ་རེད། ཁ་ཡི་ས་མ་རེད་གོ་གང་ ཁ་ཡི་ས་མ་རེད་ཨ་ཡི། ཅི་ཟེར་གོ་རེད་ན་དེ་འདྲ་སྲུང་སྐྱོང་བྱེད་ད་ཁོ་ཚོ་དེ་འཚོ་བ་ལ་འགྱུར་ལྡོག་ཁ་ཤས་བྱུང་འདུག་ཨ་རེད། དེ་ད་ར་ཉི་ཚོ་ཅི་ཐུ་ད་ར་བ་དེ། རེད་རེད་རེད། དེ་རིང་ངས་ཚོ་ད་རང་ཁྲོང་ཁྲོང་མང་པོ་རིག་བྱུང་། མང་པོ་རེད་རེད། གི་འདི་ཁོ་ཚོ་མི་རིག་ཡོང་རིག་ཕེབས། ནོ་མོ་ར་ཚུགས་ཀི་སྐ་འོང་ཅ། ཁོ་སེམས་ངོ་ཅ་སོང་། སྤོ་ཀུ་ཚུགས་ཀི་ལྟོས་དེ་དེ། ཁྲ་ཁྲུ་དེ། སྤོ་ཀུ་ཅ་རེ་མ་ཁྲ། རེད་རེད་རེད་རེད། ནང་གི་ལྟོས་དེ་ར། མ་མི་ལོ་ལྟོས་ཡིན་ས་རེད་རེད། མ་མི་ལོ་ལྟོས་ས། ཅ་རེ་མ་ཁྲ། མང་པོ་མ་ས་འདུག་ཞེ་རུ་གུ་པ་ད། ཚོ་ཆུ་རུ་འདིར་ང་ཚོ་འགྲོ་ཐང་ཡག་ཅིག་རེད་དུ་རེད། དུས་རྒྱུན་མི་མང་པོ་ཅིག་བསྡད་འོང་ས་མ་རེད་ཨ་རེད། འོང་མ་རེད་ཅི་འོང་མི་འགལ། ཁོ་ཚོ་བསྡད། ཆེན་མོ་རང་གི་སུ་ཨ། ཡ། ངས་ཁོ་དེ། རང་ངས་དེ་ཤི་ནི་བྱས་སུ། ངས་ཤ་མོ་དོག་ཉེ་ཤི་ན་སུ། ང་རང་ལས་ངོ་ཚ། ང་ཆུང་དུས་ཤ་མོ་ཟ་རྒྱུ་ག་འདི། ང་ཚོ་མི་གའི་ལྷ་ས་དེ་དུས་ཙང་བོད་ཐུག་མ་རེད་པས། ང་ཆུང་དུས་བོད་ཐུག་ག་ཡོད། དེ་བོད་ཐུག་རེད། མེད་གི་ཚ་དང་འདུག་ཡང་ཚ་དང་འདུག་མི་ལ་ཚ། ཚ་ཏག་ཏག་རེད་ཤག་མོ་ལ་ཆོས་ཡག་རུ་ད་རུང་མྱོང་གི། རང་དེའི་རྒྱ་སྐད་བཤད་ན་ཀྲུང་གོ་བའི་ཟེར། ད་ཡིན་ན་ཆོག་ཁོ་ན་ཅི་ལྟ་ནོ་རེད་ན་ན། ཁོ་ཉག་ར་ཡི་ཟ་མ་གོ་རོགས་ཅིག་ཟུར་དུ་མི་ལྟ། ལྷ་ས་བུ་མོ་རོ་ཨ་གོ་མཚོ་སྔོན་གྱི་ཕོ་སེར་ནོ་ཡི་ཟ་མ་ཡ། ཅི་རེད་དེ་ཟ་མ་ཅི་རེད་དེ། ཟ་མ་ད། ཨོ་ཡ་ཨོ་ཡ་ཨོ་ཡ། ད་འགྲིམ་ནི་འགྲིམ་ནི་རེད་གོ། མགྱོགས་ཁམས་བཟང་ཡིན་ད། དེ་རིང་ཁྱེད་ཚོ་གི་ང་ཚོ་ལས་ཐུག་ཅིག་བཟོ་མ་གཏོགས་གཞན་དག་ཅི་བཟོས། ཤ་མོ། ཤ་མོ་མོ་བཟོས། ཤ་མོ་མོ་བཟོས། ཤ་མོ་བཟོས། ཤ་མོ་མོ། ཨོ། ཤ་མོ་མོ་བཟོས། མོ་མོ་ཁ། ཨོ། ཤ་མོ་མོ་བཟོས། ཨ་ནི་ཤ་མོ་མོ་ག་བི་ཡོད་མ། ཤ་མོ་མོ་ཟ་དང་། ཟ་དང་། ཨ་ནི་གོ་ཉ་ཡི་གོ་ཉ་ནི་ཨ་གོ་ད་ཅི་རོ་ནེ་ནེ་ནེ་ཟ་གོ་སུ་དེ་སེ་ཤི་ཀ་ཤི་ཀ་ཏོ། ཨ་ནི་ཨ་གོ་ད་ཅི་རི་ཅི་ད་ནི། ཨ་ནི་དུས་ཚོད་མང་པོ་ཞིག་ཐུག་ས་མ་རེད་ཨ་རེ། ཁོ་ཤེས་ད་ཡོང་གི་ང་འདི་དགོས་གི། ཨོ་ཡ། དེ་ཁོ་ན་ནི་ཐོབ་ཅི་དགོས་ར། དེ་གི་ས་དེ་གཉིས་མ་ཟ། ཨོ་རེད། ཨོ་གང་ལེ་ཨོ། དེ་ཐོབ་ཅི། ཨོ། ཉ་ནི་ལ། 와། དུ་འདོ་ལས་སྣུམ་འཐེན་ཡག་འདུག་གོ། ཨོ་ཡ། ཡག་པོ་ཞིག་ཚོས་དོ། ཨོ་ཡག་པོ་ནོ་ཨ་ནི། ད་ཁྱོད་གཉིས་ན་ནི་མ་ཐོན། ཨོ་ཡ། ད་ང་གཉིས་ཡ་ཁྱེད་གཉིས་ཉི་མ་ཞིག་ཡོད་ད། ད་ཁོ་གཉིས། ང་གཉིས་ཞོགས་སུ་འདུག་ཟེར་བ། ཡ། ག་ལེ་འདུག་འདར་རྒྱག་རེ་མེད་ལ་རྒྱག་ག་འཇོག་ག་ཙམ། ན་ན་ནི་ཕ་ཡུལ་ག་ཟེར་གི་རེད། ཡུལ་རྒྱལ་ཐང། རྒྱལ་ཐང། རྒྱ་རྒྱལ་ཐང་རེད། རྒྱལ་ཐང་ཡུལ་ག་ཟེར་གི་རེད། གྲོང་པ་ག་རེད། གྲོང་པ་རྒྱལ་རྒྱ། ང་དེ་རྒྱལ་རྒྱ། ན་ན། ང་དེ་འདི་ཟ། ཨོ་ནེ་ཟ་ཞེས་མེད། ཨོ། རེད་རེད། ཨ་ན་ཁྱེད་ཉག་ནས་ཕྱི་ནས་བསྡད་དེ་ལོ་ག་ཚོད་ཅིག་རེད། ཁོ་ལོ་20་ཟེར་རེད། ལོ་20་ཅིག་རེད་ཨ། ནས་བསྡད་ཡོད་ད། ཨོ། ང་ལོ་20་རྩ་སྦྱོང་ཐོན་རེད། ནས་བསྡད་ད། ནས་བས་བསྡད་ད། ཨོ། དེ་ཧིན་ད་ང་ཟན་བཟོ་དེ་རེད། ཨོ། ང་ཟན་བཟོ་རེད། ནང་གོ་20་སྦྱོང་ནས་འདུག་ཨོ་རེད་ཨོ་རེད། ང་འོ་ན་ད་སྤྲོ་ནི་ཟེར་གི། ཨོ། རྒྱལ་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 ཚ་ར། རེད་རེད་རེད་རེད། མི་འདུག་ཡི་རེད་ཚ་ར་ཁོའི་ལོ་ཁྲི་ཅིག་བརྒྱད་ཁྲི་ཙམ་སྦྱོང་དུ་ཅིག་རེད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 ། བདུན་ཁྲི་ཙམ་སྦྱོང་ཟེར་ཅིག་ལོ་ཕུ་བའི་ཁུ་ཁྲི་ཁོ་མོ་ར་ཡིན། དེ་ཅིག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 ་རྒྱལ་ཁོ་མོ། དེ་ནས་དེ་ད་ཡག་གོ་ད་སྣང་བ་ཞིག་པ་རེད། རྗེས་ལ་སྣང་བ་བརྗོད་པ་ན། སྣང་བ་ཞིག་པ་རེད། ཀུ་རེ་ལྟད་མོ་ཆེ་ལ་ཏོ་ཟོ། རེད་རེད་ཨང་། ཧུ་དྲ་ཐོག་ཐར་ཡང་ཀུ་ར་ཆུང་ངུ་ཟོ་ཡོད། དེ་ཤེས་ར་ཆུ་ཚང་ཐར་ཡང་། ཡང་འདོད་ཟོ་ཡོད། ཡང་འདོད་འདོད་ཁྲུང་ཁུ་ཚུ་ཅི་ཨ། ཡང་། ཁྱོད་རེ་ཟེར་རུས་ནི་ཁེ་ཡན་ཟོ། ཀུ་ར་རེ་ཟེར་རུས་ཡན་ཟོ། སྣང་བ་ཞིག་པ་རེད་ཨང་། ཨ་ན། ཨ་ཅག་ནི་ཨ་ཝི་དྲ་ཡི་ཅི་ཟེར་གོ་རེད། གྲྭ་སྐོར་འདྲ་ཞིག་ཉན་ཡ་དང་གླུ་དབྱངས་འདྲ་ཉན་ཡ་དང་། ཨོ། ཁྱེད་ཉན་ང་རང་ཁྱེད་ཉན་ཉན། ཁོ་ཉག་ནི་ཨ་རིང་ཨ་ཁུ་དྲ་གོ་ཟ་མ་བཟུང་ནི་ནི་རེད། ཨ་ཁུ་དྲ་བུའི་ནང་དུ་བཞེངས་ཤོག་ནོ་སྐད་གྲགས་ཆེན་པོ། ཅི་ཟེར་གོ་རེད། གླུ་ལེན་མཁན་རེད། ཨོ་སྐད་གྲགས་ཆེན་པོ་ཡོད་རེད། དེ་ག་རེ་ཨ་ཁུ་དྲ་ཁོ་ཉག་ནི་ཟ་མ་བཟོ་དུས་རེད། ཨ་ཁུ་སོང་ཟ་མ་ཅིག་ཆ་ཨ་ནི་ཁོ་ཉག་ནི་ཕལ་ཆེར་སྒྲོན་བཟོ་ཅིག་ཨ་ཁུ་དྲ་ཅིག་ཆ་བཟོ་ཅིག་ཨ་ཙི་ཅིག་ཡ་བཟོ་ཅིག་ཨ་ནི། ཨོ་ཡ་རྒྱ་ནས་ཅི་དྲི་ནི་ཅི་ལྟ་རོ་དང་། ཡ་ཨོ། ད་དེ་ཅི་ཤེས། ནུ་ཅ་ཅུ་བ་ཡེ། ཨོ་ཡ། སོ་ཅི་རི་ད་འདྲ། ཧོང་ཅ། ཧོང་ཅ་ཧོང་མ་རེད་ཅའོ། ཁ་ཆེ་ན། ཁ་ཆེ་ན། ད་ང་ཅི་ད་ཁྱོད་ཅི་ང་ཅི་ད་ཁྱོད་གཉིས་ཀྱི་ཅི་ན་ཅི་རེད་ཟེར་གི་ཟེར་རོ། ད་ཧོང་མ་རེད་ཅའོ། ཨོ་ཡ་ཡ། ཧོང་མ་རེད་ཅ། ཧོ་ཁྲོད་ནས། ད་དེ་ཁ་དང་མོ་ཟ་དུས་རེད། ཨ་མདོ་གི་ཁྱད་ཆོས་ཡོད་འདྲ། ད་ཁ་གཉིས་པ་བོད་རེད། ལྷ་ས་གི་དེ་ཀླད་སྟོད་ཀྱི་ཁྱད་ཆོས་ཡོད་འདྲ། བདེན་གི་བདེན་གི། ཡ་ཟ་དུས་ང་ཚོ་ཁམས་པ་གི་ཁྱད་ཆོས་ཡོད་འདྲ། ཡ་ཞུ་མི་འདུག་ད་ཅི་ཅི་ལ་ཟ་ཁ་ད་ཅི་ཅི། ཨོ་ཁྲའོ། ཀ་དེ་ད་པོ་ཙི་ཟ་རོ་ཅིག་ཤ་མོ་ལ་ཤ་མོ་ལ་ག་རེ་ཨ་ཅི་ནི་ཡ་ད་ཅི་ད་རོ། ཁྱེད་མོ། ཡིན་གི། ཨོ་ཡ། ན་ནི་ལོ། མ་ང་ཤ་མོ་ཤོད་ན། ཨོ་ཤ་མོ་ཅི། ཤ་མོ་ཡ་གོ་ཉ། ཁོ་དུ་བ་ན་ལོ་ཁོ་དུ་བ་ཅི་ཟེར་ན། ཨོ་དུ་ཆ་ཡོད་དུ་ཡོད་ཁ་ཡོད་ཨོ་ཡ། ཅ་ཁོ་ཤོད་དུ། ཚ་ཙིག་གི་ཉུང་པ། ཚ་ཙིག་གི་ཉུང་པ། ཚ་ཉུང་ཆེ་བ་རེད། ཚ་ཉུང་ད་འདྲ། ཚ་བུ་ཅན་ཚ་ཁོ་ན། ད་ལྟ་རེད། ད་ལྟ་རེད། ང་ཚ་ཉུང་དྲགས་ཤག་ཅོག་ཏུ་ལབ་ཅིག་ང་ཏིག་སུ། ད་ཁོ་གཉིས་དེ་ཟ་མ་ཟ་མ་གི་ཕྱོགས་ནས་ཁྱོད་རྒྱལ། ད་ཁོ་གི་ཚ་ལྟ་ན་བུ་མོ་རེད་ད། དེ་འུ་གི་ཚ་ཉུང་རེད། ཚ་ཉུང་རེད། ཚ་ཡ་ལྟ་བུ་རེད། ཚ་ལྟ་བུ་ཟ་མ་རེད་ཟེར་དེ་ཡིན། ཚ་རྒྱུ་བ་ཚོ་ཚ་ཚ་རེད་ཤག་རྒྱུ་བ་ཚ་རྒྱུ་བ་ཧ་ཅང་ན་བོ་ཧ་ཅང་། འོ་རེད་འོ་རེད་འོ་རེད། ཚ་འོ་རེད། ཏག་ཏག་རེད་དོ། ཡ་རེད། ད་ང་ཚོ་དེ་ལུས་པོ་གི་བདེ་ཐང་ལ་བརྟེན་ཏེ་རེད། ང་ཚོ་ཚ་ཉུང་ཚ་ཉུང་ཉུང་ཟ་དགོས་རེད། ཚ་ཉུང་ཉུང་ཟ་དགོས་རེད། ད་ཁྱེད་གཉིས་ད་རེས་བཀའ་དེ་གོ་ལས་འགན་རུ་ཚ་རེད་པ་དེ། ལས་འགན་ཡག་པོ་འགྲུབ་ཐལ་ཡ། སེམས་སྐྱིད་ཤུགས་ཆུང་གི་རེད། གོ་ཉག་ནོ་ཡ་ཙོང་ང་ངའི་ཡ་ནི་སི་ནི་ཨམ་གོ་ཉག་ནོ་ར་ཡ་གོ་དྲ་བུའི་ལོ་མ་ནོ་དོང་གླུ་ལེན་མཁན་སྐད་གྲགས་ཅན་སྐད་གྲགས་ཡ་ཇི་རེད་འདུག་ཨ་ན། ད་ཡ་རེས་གོ་ཉག་ནོ་ཡ་གོ་དྲ་ཟ་མ་ཨ་ནི་ཨ་ཧྲོ་མོ་ཅེ་ཟི་རུ་ཡ་དེ་ར། ཨ་གོ་ཡི་གོ་ཉག་གོ་ཨ་ན། ཨ་གོ་རོང་རོང་ཡི་གླུ་ཅེ་ཡོབ་ཡོབ་ཏུ་རུ་སེ་ན། གོ་རོ་ག་ར་ཡ་ཅེ་ལ་གོ་ཤ་ཨ་ན། ཀི་ཨ་ཟི་ཅི་ན་ཅེ་ད་ར་ཡ་ཤི་འདུག་གི་ལེ་ཟི་ཅེ་ཡ། རི་མོ་ཡ་ཅི་ཏོ་ཅོ་ན། རི་མོ་ཡ་ཅི་ཏོ་ཅོ་ཨེ། རི་མོ་ཏོ་ཅོ་ན་ཚིག་གོ་ར་ཡ་ཅི་ཅོ་གོ་ར། ཨ་ཅག་གི་སེ་ན། ཀ་ཡི་ཅ་ནི་ཀ་ཀུ། འོ་རེད། དེ་ང་ཚོ་གི་དེ་ཆི་ཟེར་དམངས་གཞས་ཅིག་རེད་ཡོ། དམངས་གཞས་ནང་ལ་དེ་ཚིག་དེ་ཨང་དང་པོ་དེ་ར་ཀ་ཡུ་ཅ་ནི་ཀ་ཀ་ཟེར་ཨ་རེད། ཀ་ཡུ་ཅ་ནི་ཀ་ཀ། ཀ་ཡུ་ཅ་ནི་ཀ་ཀུ། བ་མེ་པ་ནི་ཀ་ཀུ། མ་ས་སམ་པ་ཀ་ཀུ། ཤ་ཙི་རི་པ་ལ་ཀ་ཀུ། འོ་རེད། ང་ཚོ་གི་དམངས་གཞས་དེ་ད་གཙོ་ཆེ་བོ་རེད། དེ་ང་ཚོ་གི་རྨོ་དེ་ཁྱེད་གཉིས་ཀོ་ལ་བཀའ་དྲིན་ཆེན་པོ་ཡ་ཅིག་དེ་འདྲ་ཅིག་བྱས་དེ་རེད་རེད། དེ་རིང་ང་ཚོ་གི་དམངས་གཞས་ཅིག་ཁྱེད་གཉིས་ལ་ལབ་ཀྱི་ཡིན་ཟེར། དེ་འདྲ་ཅིག་ཡང་ཚིག་དེ་འདྲ་ཅིག་རེད། ཀ་ཡུ་ཅ་ནི་ཀ་ཀ། འོ་མ་ལོ་ནི་ཀ་ཀ། འོ་ཡ། དེ་མ་ཤི་སེམས་པ་ཀ་ཀ། མ་ཤི་སེམས་པ་ཀ་ཀ། ཤི་དུས་རོལ་པ་ཀ་ཀ། ཤི་དུས་རོལ་པ་ཀ་ཀ། འོ་ཡ། དེ་རྨོ་ལགས་ཀྱིས་སྒྲུང་དེ་ང་ཚོ་ཚང་མ་ཅིག་ཞིག་སྦྱོང་ན་རེད་ཨ། ངས་ཅིག་སྒྲུང་དེ་ར། ཀ་ཡུ་ཅ་ནི་ཀ་ཀུ། བ་མེ་པ་ནི་ཀ་ཀུ། མ་ས་སམ་པ་ཀ་ཀུ། ཤ་ཙི་རི་པ་ལ་ཀ་ཀུ། གཅིག་གཉིས། མཉམ་གི་ཡ། གཅིག་གཉིས་གསུམ་ཡིན་ཡ། ཀ་ཡུ་ཅ་ནི་ཀ་ཀུ། བ་མེ་ལོ་ནི་ཀ་ཀུ། མ་ཤི་སེམས་པ་ཀ་ཀུ། ཤ་ཙི་རི་པ་ལ་ཀ་ཀུ། ངོ་མ་ཡག་པོ་འདུག་དམངས་གཞས་ད་སྐབས་བོད་ཀྱི་རོལ་མོ་དེ་གི་གཞས་མང་ཟིག་གི་ནང་བོད་ཀྱི་དམངས་གཞས་གི་དེ་ཡག་ཟིག་མེད་གི། འོ་རེད་འོ་རེད་འོ་རེད། དེ་ང་ཚོ་ཀ་ཡུ་ལ་ཀ་ཀ་འོ་མ་ལ་ཀ་ཀ། སེམས་པ་ལ་ཀ་ཀ་རོལ་པ་ལ་ཀ་ཀ། ཀ་ཀུ་རེ་ཨ་ནི། བུ་ཀུ་ཨ་ཡ་སྒོ་ཁྲུ་ཁྲུ་ཡི་རོ་ཨ་ནི། སི་རྒན་པ་པ་སེང་མི་འདུག་ནི་སྒོ་ཁྲུ་ཁྲུ་ཡི་རོ་ཨ། རེད་རེད། འོ། དེ་ཁོ་སོང་མ་བཟང་ཆུ་དེ་ལ་འོན་ཏེ་ཁྲུ་ཁྲུ་གི་ཅམ་བུ། སོང་མ་མི་བཟང་ནི། ཁྲུ་ཁྲུ་ཡིན་ནི། ལོ་དུ་སོང་མ་ཟི་མི་ཚ་ཆེ་སེང་ཀེ་ཡིན་ཟེར་ཟི་མི་ཅིག་ཅིག་པ་ཅིག་ལ་ཅིག་ཡང་ཅིག་ཟི་ཅིག་པ། ཐུ་བུ་སྟ་ཆུང་མོ་ཆགས་པ། རེད་རེད་རེད། ཤ་མོ་ཆུང་མོ། ཤ་མོ་མོ་ཆེ་བ་ཀི་དེ་ན། མོ་ཅིག་ཟ་གོ་ད། དེ་ཚོ་ལ་གོ་བ་ད་ཉུ་ཡོད་ཉུ་ཡོད་ང་ཉུ་ཡོད། ད་ང་ཚོ་ཤ་མོ་ཅིག་ཟ་ཡོད། སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི་འདིར་ཕྱོགས་ཀྱི་བྲག་ངོས་གཟར་བོ་ན་ཆིབ་ཆིབ་ཏུ་འབབ་པའི་རྦབ་ཆུ་རེད་ས། རེད། ངོ་མ་ད་དེ་རིང་གི་ངེད་གཉིས་འདུག་ཡོད་ས་གི་འདི་འདྲའི་གི་ཁོ་རང་ཁོར་ཡུག་འདི་ལ་ཅིག་བཏང་བ་དེ་དེ་འདྲ་རྒྱལ་གི་ལུང་ཚིག་རྦབ་ཆུ་དེ་སྙན་ངག་ཅན་འདི་བཟོ་ནི་དཔེ་མ་སྲིད་པ་འཚམ་པོ་འདུག་ག་རེད། ངོ་མ་དངོས་སུ་དོན་གྲུབ་རྒྱལ་གི་ལང་ཚོའི་རྦབ་ཆུ་གི་སྙན་ངག་ནང་ལ་ང་ཚོ་ང་གཉིས་མཉམ་དུ་དངོས་སུ་རོལ་བསྡད་པའི་སྣང་བ་འདྲ་ངོ་མ་མཛེས་ལྗོངས་དེ་ལ་མཐོང་གི་འདུག་ག་འདུག་འདུག་འདུག་ངས་བསམ་ན་ད་ད་རེས་དགའ་སྐྱིད་གླིང་ག་སྐྱིད་པོ་སེམས་ཀྱི་ཉི་ཟླ་ རེད། ནང་ལ་ང་ཚོའི་གི་གྲོགས་པོ་དེ་འདྲ་མང་པོ་ཡོད་རེད། རེད་རེད། ད་ཕལ་ཆེར་ད་དེ་ནང་ནས་ཧ་ལམ་དགའ་ཤོས་དེ་ འགྲོ་སྐྱིད་ཤོས་དེ་འུ་གཉིས་ཡིན་ས་རེད། རེད་རེད་རེད། ངོ་མ་རེད། ས་ཆ་དེ་སྐྱིད་པོ་འདུག་རེད་ངོ་མ། དཔེ་རེད། ད་སྐྱིད་པོ་སེམས་ཀྱི་ཉི་ཟླ་ཚོ་ད་ཅི་སྤྱིར་བཏང་ཟེར་ན་ཅིག་མིང་དེ་ཕར་ཅིག་ཁྱེད་ཚོ་སྙན་ངག་འདྲ་བོ་འགྲོ་འདུག་ད་ཡིན་ནའི་ལས་དངོས་སུ་ན་བཙལ་འོང་ས་དུས་ད་ཁ་སང་ང་གཉིས་ཀྱི་འགྲོ་ས་ས་ཆ་ཡིན་ན་རེད། དེ་རིང་གི་ད་ང་ཡིན་ན་ཐེངས་དང་པོ་པོ་ཏ་མཚོ་ཟེར་ན་ང་ཐེངས་དང་པོ་ཡིན། རྒན་ལགས་ཡིན་ན་དེ་ ཐེངས་མ་གཉིས་པ། ཐེངས་མ་གཉིས་པ། འོ་རེད་རེད། དེ་ཡིན་ས་ན་ང་རང་འདྲ་ཚོར་སྣང་བཤད་ན་དངོས་གནས་ད་ཞིང་ཁམས་འདྲ་དུས་ཚོད་མི་ཡུལ་གྱི་ཞིང་ཁམས་ཟེར་ན་ད་ཨ་རི་འདྲ་མོ་ཆེ་བོ་ན་རི་ན་ཡོད་རེད། དེ་ནི་ནམ་མཁའ་ན་དེ་འདྲ་དྭངས་ཤིང་མཁའ་དབུགས་དེ་འདྲ་ཡག་ཞིང་རྩྭ་ཐང་ཡོད་ས་རི་དྭགས་ཡོད་ས། ངོ་མ་དཔེ་མ་སྲིད་པ་སྐྱིད་པོ་འགི་ལེ། དཔེ་རེད་དཔེ། རེད་རེད་རེད། ད་ངེད་གཉིས་དེ་རིང་པོ་ཏ་མཚོ་ལ་ཡོང་དེ་ནས་རི་མགོ་ནས་ཡང་ང་ཚོའི་རྒན་རྡོ་རྗེ་ཟེར་ར། རེད་རེད་རེད། རྒན་རྡོ་རྗེ་ལགས། རྒན་རྡོ་རྗེ་ནས་འདྲ་བྱས་ནས་ངོ་མ་ད་ནགས་ཚལ་སྲུང་སྐྱོང་བྱས་ནས་ས་ལོ་25ཟེར་མ་ར། ད་དེ་དཔེ་དངོས་གནས་དཔེ་མི་ཁེར་མ་རེད་ལ་ཁྱེད་ཚོ་གུ་རུ་མཚོན་ནས་དཔེ་ཅིག་ཁྱེད་ཚོ་གུ་རུ། ཧ་ལས་རྒྱུ་རེད། ཧ་ལས་རྒྱུ་གི་ད་མི་ཁེར་མ་གི་ཁྱེད་ཚོ་གུ་རུ་ད། ལས་ཀ་བྱས་ཏེ་ས་ལོ་25ལས་ཡོད་རེད་ཟེར། དེ་ནས་ཁོ་རང་གི་ལས་ཀ་འདྲ་བྱས་ནས་མི་མང་པོ་ཅིག་གིས་དོ་ཁུར་དེ་འདྲ་མེད་པ། རེད། ཨ་ནི་མི་མང་པོ་ཅིག་གི་ཕལ་ཆེར་དེ་འདྲའི་ལས་ཀ་ཅིག་ལ་ལས་རྒྱུ་གི་མོས་པ་དྲང་བོ་ཡོད་མ་རེད། རེད་རེད་རེད། མ་རྩ་ངོ་མ་ཅན་གི་བྱས་བཞག་ན་དེ་ད་འདི་ས་ཁོ་རང་གི་ཕ་ཡུལ་རེད། རེད་རེད་རེད། ཨ་ནི་ཁོ་རང་གི་ནགས་ཚལ་དེ་ཚོ་སྲུང་སྐྱོབ་བྱས་བཞག་ན་ཕ་ཡུལ་ལ་ཕན་ཆེན་པོ་ཐོགས་རྒྱུ། ཨ་ནི་ཁོ་རང་འདྲ་ཅིག་ཡིན་ན་ཡང་ངོ་མ་དོན་སྙིང་ལྡན་པའི་བྱ་བ་ཅིག་རེད་གི། རེད། ད་བཟོ་ཡ་བོ་དེ་ཁྱེད་ཁོ་རང་གི་ཁྱིམ་དེ་རང་སྲུང་བས་དེ་ལ་རམ་རེད། རང་གི་མི་རེད། དེ་རིང་གི་གཙོ་ཆེ་ཤོས་བཟོ་དགོས་ན་རྒན་རྡོ་རྗེ་ལགས་ཀྱི་ཟབ་ཡག་དེ་འདྲ་ཅིག་མཐོང་ཡོང་དུས་ས་ནས་ང་ཚོ་ཡིད་སྨོན་པ་དང་རྒན་ཁྱེད་ལགས་ཀྱི་གསུངས་པ་ནང་བཞིན་ད་མི་ཚེ་ལ་དོན་སྙིང་ལྡན་པ་དེ་འདྲ་ཞིག་རེད། ངོ་མ་ཅི་རེད། རེད་ད་ལེ། རེད། ད་དེ་རིང་ང་ཚོ་རྒན་རྡོ་རྗེ་མ་ཚད་རྒན་རྡོ་རྗེ་གི་རོགས་པ་ཅིག་ཨ་ཁུ་བསོད་ནམས་ཟེར་རེད། བསོད་ནམས་ཟེར་ཟེར་ཟེར། ཅི་འདྲ་ཤ་ཚ་བོ་ཅིག་གི་ནས་ཅི་ཆང་འཐུང་ལེ་ཟེར་དེ་ཅི་རེད་ལན་ཤ་ཚ། ངོ་མ་ད་ཁོ་རང་འདྲ་ཅིག་ནོ་ཚོ། ཕ་ཡུལ་གི་མི་དྭངས་མ་དེ། མི་དྭངས་མ་སེམས་གཙང་མ། སེམས་གཙང་མ། ངོ་མ་རེད་ད། ངོ་མ་རེད་གི། རེད་ད་རེད་ད། ཁོ་ཟ་མ་དེ་ཚོ་ཡར་ལེན་ཅིག་ཁོ་རང་ཕུར་དེ་ཚོ་མ་བསྟན་མ་ཤི་ཁ་སོང་། ད་ང་འདི་ཚོ་ན་འབྲོག་པ་སྤུ་གུ་ཅིག་རེད། སྤུ་གུ་འབྲོག་པའི་ཨ་ཉོ་རེད། རེད་དེ་ཡིན་ནའི་ལས་ཁྱེད་ཚོ་གུ་ལ་སི་ལོ་ལ་ད་ལོ་མང་པོ་སོང་ཚར་དུས་ཁྱེད་ཚོ་གུ་ལ་ད་སེམས་ལ་བརྩིས་མི་ན་ཚོར་སྣང་མང་པོ་རེད་འགྲོ་བ་ཟེར། རེད། ད་རང་འདི་སེམས་ལྟ་རྒྱུ་མོ་འདི་རེད་རེད། སེམས་ཁྲོ་རེད་ལས། བསམ་རྒྱུ་དྲན་རྒྱུ་མང་ཚར་དུས་ད་དེ་རིང་འདྲ་རྒན་རྒན་ཁོང་རྣམ་པ་འདྲ་མཐོང་ཡོང་ས་ན་ཨ་མ་དེ་འདྲ་འཚོ་བ་ལྷིང་འཇགས་དེ་འདྲ་རེད་ད། སེམས་པ་དང་གཙང་མ་དེ་འདྲ་རེད་ཟེར་ང་རང་ལ་ཐེ་ཚོམ་ཤོར་འོང་ད། ངོ་མ་རེད། ཨ་ན་འདུག་འདི་འདི་ཚེ་རིང་སང་སོ་སོ་འདྲ་རེད། ངོ་མ་རེད་ད། ངས་ད་ར་ནི་གྲོགས་པོ་གཅིག་ལ་ཞུས་ལན། ཨ་ན་འཚོ་བ་ཅིག་འདུག་དགོས་ན་ཧ་ལམ་ཚེ་རིང་པོ་ཡོད་ས་ད་ཟེར་ལན། འདུག་བཞག་གི་ལན་ཁྱོད་རང་ན་འདུག་བཞག་ན། ང་ནི་བློ་བཟང་འདུག་དགོས། ན་ཟེ་ང་ཚོའི་ཁྱིམ་གཞིས་དེ་ང་ལས་མཛེས་སྡུག་ལྡན་པ། མི་ཚང་མ་ལུས་ལྡན་སེམས་ཤིག་ཡོང་བའི་བཀྲ་ཤིས་སྨོན་འདུན་རེད་བ། རེད་རེད་རེད། ངོ་མ་རེད། དེ་ནས་དེ་རིང་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ཡིན་ན་ཡང་དཔལ་ཆེན་དབང་རྒྱལ་ངེད་གཉིས་དང་མཉམ་དུ་མཛེས་སྡུག་ལྡན་པའི་པོ་ཏ་མཚོ་གི་ད་རྒྱལ་ཁབ་སྤྱི་གླིང་ཟེར་བ། རེད་རེད་རེད། འདི་ནང་ཡང་ཁྲོང་ཁྲོང་དཀར་པོ་ལ་ལྟད་མོ་ལྟ། ཕོ་རྒས་དཀར་པོ་དང་ནོར་ནོར་མང་པོ་འདུག་ཨ། དེ་མ་ཚད་ད་འདི་འདྲ་གི་མཛེས་ལྗོངས་ཚང་མ་ལ་མཉམ་དུ་རོལ་རྒྱུ་བྱུང་བས་སེམས་པ་ཧ་ཅང་དགའ་པོ་བྱུང་། ཨ་ནི་རྗེས་མ་གྲོགས་པོ་ཚོ་ཡང་གོ་སྐབས་ཡོད་ན་ང་ཚོའི་སྐྱིད་པོ་སེམས་ཀྱི་ཉི་ཟླ་པོ་ཏ་མཚོ་ལ་ཕེབས་ཤོག་དང་ངོ་མ། དགའ་བསུ། འགྱོད་པ་མི་ཤེས་ཤོག་ཤོག་ངོ་མ་རེད། ད་དེ་ངོ་མ་རེད། ངོ་མ་ངོ་མ། མི་སུ་འདྲ་མ་དགོས་སུ་འདྲ་ཅང་ཡིན་ན་འཛམ་བུ་གླིང་གི་མི་ག་འདྲ་ཅིག་ས་ཆ་འདི་ན་སླེབས་འོང་ན་ཨ་འདྲ་ཅིག་ནང་འདུག་གི་ཟེར་དུས་ད་དེ་ན་སྐྱིད་པོ་མི་ད་བཟོ་མཁན་ཅིག་ཡོད་ན་དེ་ནས་སྤྱིར་བཏང་ཟེར་ན་དཀའ་ལས་ཁག་པོ་རེད། རེད་ར། རེད། ཨ་ནི་ཚང་མ་ཕེབས་ཤོག་བཀྲ་ཤིས་བདེ་ལེགས། དེ་རིང་རྒན་གསོ་ཁང་ནང་སླེབས་རྗེས་རྨོ་ལགས་མཉམ་དུ་ལ་ཡ་ཨ་ནི་དུས་ཚོད་ཐུང་ཐུང་འདི་བྱུང་མ་རེད་པ། མཉམ་དུ་ལ་ཞིབ་ཡག་དུས་ཚོད་ཐུང་ཐུང་ཨ་ནི་སེམས་པ་སྐྱིད་པོ་ཞེ་པོ་བྱུང་ང་། རེད། དོ་བ་སེམས་སྐྱིད་པོ་ཞེ་པོ་བྱུང་། དེ་ནས་ང་རའི་རེ་བ་ནང་ལ་ནི་མ་འོངས་པའི་དུས་ཚོད་ནང་ལ་ཡང་དེ་འདྲའི་གི་གོ་སྐབས་མང་ཙམ་ཡོང་བ་མ་ཟད་ངས་དེ་ནས་རྒན་རྒོན་རྣམས་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་། རེད། ད་སང་ཉིན་གྱི་ནི་ཨ་ནི་ག་དུས་ཚོད་ཐུང་ཐུང་ཟིག་གི་ནང་ཡོང་རྒན་གསོ་ཁང་ནང་ཡོང་བའི་ཨ་ཡེ་རྒན་མོ་ལོ་ལེན་ཁི་ཉིན་ཨ་ནི་གི་ཟ་མ་ཟིག་ལས། དེ་གི་ཐེངས་དང་པོ། ཐོག་དང་པོ་ཟ་མ་ལས། དེ་གི་མྱི་གི་སེམས་ཁམས་ཅིག་སྐྱིད་གི་བཞག་ན་ཨ་ནི་གི་སེམས་ཁམས་སྐྱིད་གི་རེད། དེ་གི་རྗེས་ཕྱོགས་ན་ཡང་ཨ་ཉག་ཅིག་གོ་སྐབས་འདྲ་ཡོད་ན་ཨ་ཉག་རྒན་གསོ་ཁང་ནང་འགྱོ་ཨ་ཉག་ཅིག་ཆེན་པོ་རོགས་རམ་རེ་བ་ནི་མ་འདྲ་ཡང་ཅིག་ཁོ་ཚོ་ལ་སྟབས་བདེ་ཐུག་ག་རེད། དེ་གི་ཤ་མོག་མོག་རེ་ལས། ད་ག་རང་རེད། དེ་གི་ད་རུང་ཚོ་ང་དེ་ང་གོ་སྐབས་ཡོད་ན། རེད། ཡོང་ད་ཡོད་མ་རེད། རེད། ད་སང་ངས་ཐོག་དང་པོ་ཟ་མ་ལས་ནི་དེ་གི་ད་སང་ང་རང་གི་ཕ་ཡུལ་ལ་སོང་ད་དང་ངས་རང་གི་ཕ་མ་གཉིས་ཀ་ཡང་སྟབས་ཐུག་ཟིག་ལས། དེ་གི་ཤ་མོག་མོག་ཟིག་ལས། རེད། ཕ་མ་ཆེ་གོ་ཡ། ཕ་མ་གཉིས་ཀ་ད་ཅིག་ཟ་མ་ཟ་གི་འཇུག་གི་རེད། ཨ་ཡ་ད་ང་ཚོ་ཡང་རྩེད་མོ་ཅིག་རྩེ་ཨ་རེད། རྩེད་མོ་དེ་ཅི་རེད་ཟེར་ན་ངེད་ཀྱིས་དེ་ཁ་པར་ཐོག་ལ་དེ་གླུ་དབྱངས་ཅིག་བཏང་ཡོད། དེ་གླུ་དབྱངས་བཏང་ས་དེ་ད་ཁྱེད་ཚོ་ངས་ང་རང་ཤེས་སོང་ན་དེ་སྐབས་སྐྱོ་ཚུལ་དེ་སུ་ལེན་གྱི་ཚིག་འདི་གསུང་ཤེས་ཀྱི་ལེན་ཐུབ་བྱུང་ན་ཁོ་ཚོ་ཚོགས་པ་དེ་ལ་ཡང་སྐར་མ་1་ཡེ་ཡེ་ཁ་སྣོན་བྱེད་ས་རེད། ལགས་སེ། ད་རྗེས་མ་དཔོན་དེ་སུ་གིས་དེ་སྐར་མ་མང་ན་སུ་ཁེ་ད་ཨ་རེད། ལགས་སེ། ད་ངེད་ཀྱིས་དང་པོ་གཏོང་ཡོང་ཨ། ཐོག་མ་ཞིག་ཕ་ཅིག་ཡེ་རོ་ཙི། ད་ཅི་གཏོང་དགོས་ས་རེད་གོ་ཕ་ཅི་དེ་ཡིན་ས་རེད། ངས་ཤེས་ཀྱི་ཅིག་གཏོང་ཤོག་ཨ་ད། ཡ། དེ་ལ་དེ་ལ། ང་ཚོ་ཚོགས་པ་གཅིག་རེད། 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 ཨ་རེ་དེ་ང་ཚོ་སྐར་མ་གང་རག་སོང་ལེ། ངས་ང་ལ་སོང་ཚོར་སྐར་མ་དེ་ཐོབ། དེ་མེད་དེ་མེད་དེ་མེད་ད། འོ་ཡ་དབང་མོ་ཚོགས་པ་གི་སྐར་མ་དེ་ལེན་སོང་། རེད། ཁྱེད་ཚོ་ཚོགས་པ་འདྲ། ཁྱེད་ཚོ་ཚོགས་པ་གཅིག་རེད། གཅིག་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 རྒན་ལགས་རྒན་ལགས། སྔ་དྲོ་ཨ་ནུ་དགའ་མ་གྱིན་སི་དྲོ་རྩེ་རོགས་ཉན་མ་ཟེར་དེ་གོ་མྱོང་བ། ད་ཨ་ནི་མ་གཏོང་ཨ་ཞེ། ཨ་ནི་མ་གཏོང་ཨ་རེད། ཨ་ཅི་ཚོ་ལ་ཟ་ཟ་ཞིག་ཉན་རོགས་ཨ། ཅི་ཡིན། ཡིན་ལེ་མ་གཏོང་། ཁོ་ལ་སེམས། ད་དེ་རྒྱུན་རིང་པོ་ཞིག་ཨོ་ཟེར་ད། ཨོ་ལ་ཤི་ལ་ཤི་མོ། དེ་ཨ། ཨོ་ཚང་མ་ཆ་ཡ་རྒྱ་རོ་ལག་པ་གཡུག་རོགས། རེད་རེད་རེད། ད་ཅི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 ་ད་ད་ར་ད་ཟེར་ན། གཅིག་གཉིས་གསུམ་བཞི། ཁ་བ་ན་མ་བབས་པའི་ཡུལ་དེ་ན། སེམས་བཟང་དང་དགའ་བའི་སྐྱེ་བོ་ཚོ། སྐར་མ་1་ཨ་རེད། རེད། སྐར་མ་1། སྐར་མ་1། འདྲ་མཉམ། འདྲ་མཉམ། ཡིན་ན་ང་སྐྱིད་པོ་ཞིག་ཡ། ངས་བཤད་ཉན་མི་འདུག་ཨ། ཁ་ཁ། ད་ང་རང་དེ་སྐར་མ་རྩ་ཆུང་ན་ང་རང་ལས་ཞིག་ཡ། དེ་ཁྱེད་སྐར་མ་དེ་ཚིག་དེ་ང་ཚོ་ཚོ། ཨོ་ཡ། ད་གཉིས་པ་ཡིན་ཨ། ཆུ་ཚོད་4་ཚོད་པ་ཅི་མ་རུང་། མ་རེད་མ་རེད། ངས་ད་ལྟ་གླུ་དེ་སྐར་མ་ཁོ་ཚོ་སྤྲད་བཞག་ཡིན། ཁྱེད་ཀྱི་སྒྲོལ་མ་འགྱུར་ཐལ། མིག་གི་སྒྲོན་མེ་བརྗེད་ཐལ། སེམས་ཀྱི་ཡུལ་ཡི་སྒྲོལ་མ། གཞན་གྱི་འགྲམ་ནས་བྲོས་ཐལ། སེར་དང་ན་ཡི་སྐུད་པས་ཁ་འབྲལ་ཚར་བའི་འབྲོག་མོ། སེམས་པ་སེམས་ཀྱིས་ཤེས་ན་ཡ་གྲོང་བརྒྱུད་ནས་མ་འགྲོ། ཨ་ཆེ་ལེ་ལེ་ཆུ་ཤ་ཁོང་ངའི་ཆོག་ཤ་ཟི་རེད། ཨ་ཆེ་ལེ་ལེ་ཆུ་ཤ་ཁོང་ངའི་ཆོག་ལ་ཟི་རེད། ཨ་ཆེ་ལེ་ལེ་ཆུ་ཤ་ཁོང་ངའི་ཆོག་དྲན་པ་ལང་། ད་གཟིགས་མོ་ལྷན་རྒྱས་སྐུ་མགྲོན་རྣམ་པ། ད་ང་ཚོ་གི་ཐེངས་འདི་གི་དགའ་སྤྲོ་གླིང་ག་ཞིག་གི་ཐེངས་མ་གི་ལེ་ཚན་ཡང་ཚང་དུ་གཏོང་ཡོད། བདེ་བླག་ངང་མཇུག་སྒྲིལ་སོང་ཨ་རེད། རེད། སྐུ་མགྲོན་རྣམ་པ་གིས་ཉི་མ་ཁ་ཤས་ཀྱི་ནང་དུ་དཀའ་ལས་སྤྲོད་ཀྱི་འདུག་ཡང་བཀའ་དྲིན་ཆེ། དཀའ་ལས་ཐུགས་རྗེ་ཆེ་ཟེར་སྐད་ཆ་ཅིག་ལབ་སོང་། ད་ང་ཚོ་དེ་ཐེངས་ཁ་གླིང་ག་གཏོང་ཟེར་དུས་མང་ཆེ་ཤོས་ཀྱི་དབྱར་ཁ་རེད་ད་རེད། ད་ང་ཚོ་ད་ཐེངས་དེ་སོང་ན་དགུན་ཁ་ཐེངས་ཀྱི་ནང་ལ་ཕེབས་ཡོང་དུས་གླིང་ག་གཏོང་རོགས་ཨ་རེད། གླིང་ག་གཏོང་རོགས། རེད། ཚང་མ་གིས་རང་སྟེང་ནས་ཡང་འདྲ་མི་འདྲ་ཅིག་མང་པོ་བྱུང་ཡོད་དེ། ཚོར་སྣང་མང་པོ་ཡོད་ཀྱི་རེད་བ། རེད། ཚང་མ་ཤུགས་ཆེ་པོ་ཞིག་རེད། ལགས་སོ། དང་པོ་ཨའོ་ཚང་མ་འདྲ་གཉིས། ཨོ། ད་ཐེངས་ཀྱི་ང་ཚོ་བྱེད་སྒོ་ཨ་མྱེས་ཅིག་ང་ཚོ་ཚོགས་ཐུབ་རེད། ང་ཚོ་ནང་དུ་དེ་འདྲ་ཅིག་ལགས་སོ། ཤིན་ཏུ་དགའ་བྱུང་། དེ་ཕེ་ལེ་ཟེར་དགའ། གཙོ་བོ་ད། དགའ་བྱུང་དགའ་བྱུང་ལ་ཤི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 ་ལ་དགའ་ཡི་ཤ་ཀོ་ལ་དེ་བྱུང་། དགའ་བྱུང་དགའ་བྱུང་དགའ་བྱུང་ཤི་བྱུང་ཤི་བྱུང་ཤི་བྱུང་། གཙོ་བོ་ནི་ཁམས་པའི་དགའ་ཚལ་དེ་དེ་ར། གཙོ་བོ་དགའ་ཚལ་ནི་ཀོང་ཟི་ར་འགྲོ་བྱུང་། དེ་རྗེ་དང་ལུང་པ་གི་ལ་ཡི་ལ་ཡི་ལ་ཡི་ཅང་དེ་གི་ཁ་ཆུ་གི་རེ་བ་ཅང་དེ་དཀའ་ལས་ཆེན་པོ་འདུག་ཅིག་ཟེར་ན་ད་ཁྱེད་ཀྱི་གྲོང་གི་དེ་ང་ཚོ་གི་བྱེད་དང་དེ་ད་བྱེད་མི་འདྲ་དང་རང་གི་ས་ཆ་གི་རང་ཚོ་གི་ཁྱད་ཆོས་ཡོད། ད་རེས་མ་འདྲ་བ་ཞིག་ཡོད་ས་རེད་ཡ། ད་ཡང་གྲངས་ཤེས་དེ། ཡ་ཡ་ཡ། ཡ་ད་རེས་ཁྱོད་གཉིས་སྤྲང་བོ་དཔེ་གཏོང་བྱུང་རྒྱུ་ར་ཟེར། ཡང་གྲངས་ཤེས་ར་དེའོ། ད་རྗེས་མ་ང་གཉིས་འདི་མང་པོ་བཟོ་ཆོག་ས་རེད། འོ་རེད། ད་གོ་སྐབས་ཡོད་ས་ན་ང་ཚོ་འདི་ཕྱི་ནས་ཁྱད་ཆོས་ལྡན་པའི་དེ་གླུ་གཞས་ཚང་མ་ལ་ཚོད་ལྟ་ཡག་པོ་གཏོང་རོགས་གྱིས། ལགས་སོ་ལགས་སོ་ལགས་སོ། ད་ང་ཚོ་དུས་ཉི་མ་ལྷ་ས་ན་བོད་ཡོང་མཁན་ཚོགས་པ་གཉིས་ཀྱི་ཚོགས་པ་གི་བསམ་བློ་ནང་འདི་འདྲ་ཞིག་ཨ་ནི་ང་ཡིན་པ་ཆ་བཞག་ན་སེམས་ཀྱི་ཉི་ཟླ་ཡོང་པ་ཐེངས་པོ་དང་པོ་ཡིན། ཨ་ན་ང་གཉིས་ནི་ཁོ་ན་ཚོ་ང་གཉིས་ཀྱི་སྤྲེལ་མདོག་ལས་འགན་དེ་ཡིན་ན་ཨ་ནི་ང་ཚོ་མི་ཞག་ཚིག་དེ་མཛའ་མོ་བཟོ་ཡ། ཨ་ནི་མཛའ་མོ་བཟོ་ཡ་སོགས་ལས་ཡིན་པ་ཆ་བཞག་ན་ལོ་ཆུང་ཆུང་གི་ཨ་འདྲ་སྲོལ་རྒྱུན་གྱི་རིག་གནས་ལ་ཤུགས་རྐྱེན་བཟོ་ཡ་དེ་ང་ཚོ་ཚང་མས་འདི་གུས་ཞབས་བྱེད་དགོས་ཡ་དེ་རེད་ཤག་ཨ་ནི་དེ་ནས་ང་གཉིས་རེད། ཤས་གང་ཤས་སྦྱངས་པ་ཐེངས་པོ་རེད་ལ། རེད་རེད། དེ་ཡང་ཅིག་ཡུལ་སྐོར་ལ་ཅིག་སློབ་ཡིན་པ། རེད་རེད། ཨ་ནི་ག་འདྲ་ལོག་པས། ནས་ཆུ་རྒན་ལགས་ཁོ་རང་ཚོ་དང་གཅེན་པོ་དང་གཅེན་པོ་ཨ་ཅག་དང་ཨ་ཅག་གཉིས་ཀ་ཨ་མཉམ་དུ་རྩེད་མོ་རེད་ཟེར་ཟེར་སྐྱིད་པོ་ཞེ་དྲག་བྱུང་སོང་། འོ་རེད་འོ་རེད། ཁོ་ཚོ་ནང་ཁོ་ན་ང་ཚོ་དེ་སྲོལ་རྒྱུན་གྱི་རིག་གནས་ཟེར་ཡ་དེ་ང་ཚོ་གནའ་སྔ་མ་ང་ཚོ་མེས་པོ་གི་བཞག་པ་རེད་ཨ་རེད། ད་ང་ཚོ་མི་ཚང་ཚང་མ་དེ་བེད་སྤྱོད་ཡག་པོ་དང་སྲོལ་རྒྱུན་ཡག་པོ་དེ་རྒྱུན་འཛིན་ཡག་པོ་བྱེད་དགོས་རེད། དཔེ་མི་སྲིད་ཡག་པོ་རེད། རེད་རེད་རེད། ད་ཁྱོད་ཚོ་ཕ་ཡུལ་གྱི་རྨོངས་ཞེན་དང་ནི་ཁོ་མ་བྱུང་ད་ཁོ་ལོ་ཚ་ལེ། ཨོ་ཡ་ཨོ་ཡ། ཕ་ཆེ་མིན་འགྲོ་ཚ་ལེ་ད་མ་དགོས་ཀ། ཞི་བདེ་ཕན་བདེ། རེད་རེད་རེད། ང་འདྲ་ད་སྔོན་མ་ལོ་བ་རེད། ད་ཐེངས་འདི་གི་ཡིན་ན་རྒྱུ་མ་དྲག་ད་དུས། རེད་རེད། ད་པ་ཆེན་འོ་རྒྱ་ད་ཆེན་ཚང་མ་ཧ་གོ་རེད། རོ་ལེན་ཁེ་རོ་བ། ད་རིང་འདྲ་ཞིག་ནི་ངོ་མ་སེམས་ནི་ངོ་ཞིག་ཞིག་ཅི་ཡི་ཧ་གོ་ཀྲུ་མ་གོ་ལེ། ད་ཡིན་ན་ཡང་ངས་དེ་རིང་ཐེངས་འདི་དེ་རིང་ལ་ཐུག་ཚང་མ་གཏོང་མེད། བརྒྱ་ཆ་ག་ཚོད་གཏོང་མེད། བརྒྱ་ཆ་ཚ་ལྔ། ཀླད་ཀོར་དང་ཚ་ལྔ་ཨེ། ཀླད་ཀོར་དང་ཚ་ལྔ། ཁ་སང་བརྒྱ་ཆ་100་གཏོང་ཚུགས་གེ་སང་ཕ་ཆེ་ཕ་ཡུལ་ཕུ་ལ་ད་ད། ཉི་མ་ཕ་ཆེ་ཆུ་ཚོ་གློ་བུར་དུ་དུས་ཚོད་འདྲ་མ་འདང་ས་ཐག་རིང་པོ་འགྲོ་དགོས་ང་ལབ་ཤོག་ཨ། ཕེ་གུ་ཅི་རོ་ཕེ་ས་སྐྱེ་རོ། ཏག་ཏག་རེད། རེད་ད་རེད་ཐེངས་མ་གཉིས་པ། ད་ང་ཚོ་འདིའི་ཐོག་ལ་ཐེངས་མ་གཉིས་ཤོར་ནས་ཁྱེད་རང་མ་ཐུབ་མ་འདུག་ད་སེམས་ནང་དུ་རེད་ལ། རེད་ལ། ད་ང་ཡིན་ན་དགའ་སྤྲོའི་གླིང་ག་གི་མགྲོན་པ་ཟེར་གི་རྙིང་པ་རེད། མགྲོན་པ་རྙིང་པ། དེ་རིང་ཡིན་ན་ཡང་གྲོགས་པོ་ང་ཚོ་གྲོགས་པོ་མང་པོ་ཅིག་གྲོགས་པོ་རྙིང་པ་མང་པོ་ཅིག་མཉམ་དུ་འཛོམས་འདུག་ཡིན་ན་ཡང་དགའ་སྤྲོའི་གླིང་ག་ལ་ཡོང་ནས་ཐེངས་གཉིས་པ་རེད། དེ་ནི་ས་ནི་དེ་རིང་མ་འདྲ་བ་གི་བསམ་ཚུལ་ཅི་འདུག་ཟེར་ན་ང་རྒྱལ་ཐང་ད་སེམས་ཀྱི་ཉི་ཟླ་ལ་ཐེངས་མ་དང་པོ་ཡིན། དེ་ནི་དགའ་སྤྲོ་ཆེན་པོ་ཞིག་འདུག་ཟེར་ན་ཅི་ཟེར་ན་ང་ཚོ་གི་ད་ཚེ་གཅིག་རུ་མང་རྒྱའི་སྐོར་ལ་ཚེ་གཅིག་རུ་ཉམས་སུ་རོལ་རྒྱུ། དེ་ནས་ཚེ་གཅིག་རུ་ད་མཛེས་ལྗོངས་ལ་ལྟ་ཅིག་དེའི་ཁ་ནས་ན་དཔེ་སྔོན་མ་དང་མ་འདྲ་བ་ཚེ་གཅིག་རུ་ མ་འདྲ་བ་འདུག་ད། མ་འདྲ་བ་ཧ་ཅང་ཧ་ཅང་མ་འདྲ་བ་འདུག་ད་དེ་ནི་ཁ་ནས་དཔེ་གཅིག་པུ་སོང་། ལགས་སེ་ལགས་སེ། གཅིག་གི་སྐད་ཆ་དེ་འདྲ་གསུངས་དུས་ང་ཚོ་སེམས་ནང་དུ་ལ་སྐྱིད་པོ་ཞིག་རེད། རེད། ང་ཚོ་སྐྱིད་པོ་སེམས་ཀྱི་ནི་དང་སེམས་པ་ཞིག་གི་རོ། རེད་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 རེད། འོ་ཡ་ད་རེད། ཨ་མ་དང་ལོ་པའི་དེ་འོ་ཁུ་ལོ་ཁུ་ན་ཞིག་ང་ཚོ་དེ་རིང་ཁ་སང་རེད་པ། བྱིས་པའི་ཕན་བདེ་ཁང་བྱས། ཕན་བདེ་ཁང་། དེ་ནས་རྒན་གསོ་ཁང་བྱས། དེ་ནས་བོད་ཡིག་སློབ་ཁྲིད་བྱས། ཨ་ནི་རང་ཉིད་ཀྱི་རྒན་རྒོན་རྣམས་ལ་ཞལ་ལག་བཟོས། དེ་ནས་སློབ་གྲོགས་མཉམ་དུ་ལ་གཞས་བསླབ་ནི་གཞས་བསླབ། ཞབས་མཉམ་དུ་ཆུང་ཡང་རྩེད་མོ་མཉམ་དུ་རྩེ་སེམས་སྐྱིད་བྱུང་སོང་། དེ་ནས་ཁང་སོ་སོ་བསམ་བློ་ནང་ལ་ཕར་སོ་སོ་ཕ་ཡུལ་ནང་ལོག་ཙང་ཨ་ནི་ང་ཚོའི་ཕྲུ་གུ་ནང་མི་ཡོད་རེད། ང་ཚོའི་ཕ་མ་གཉིས་ལ་ཞལ་ལག་ཡག་པོ་ཞིག་དེ་ནས་ད་རེས་སུ་ཁམས་པའི་བརྙན་འཕྲིན་གྱི་དགའ་སྤྲོའི་གླིང་གའི་ལེ་ཚན་ལ་གོ་སྐབས་འདི་སྤྲད་དེ་ཐུགས་རྗེ་གནང་ཞུ། ལགས་སེ། ད་ཐུགས་རྗེ་ཆེ། ཕ་ཡུལ་ཕ་འགྲོ་ནས་ཕ་མ་གཉིས་ལ་ཞལ་ལག་བཟོ་དུས་ལ་ཡག་པོ་ཞིག་ལགས་སེ། ད་སྐུ་མགྲོན་ཚང་མ་གིས་ ག་རེ་ཐུགས་ཀ་ཡག་ལ་ཞིག་ཨོ་ཐུགས་ཀ་ཡག་ཞིག་ཅི་གོ། ད་ཡིན་མ་ཕྱིན། ད་ཐེངས་ཁམས་པའི་བརྙན་འཕྲིན་ཁང་གི་དགའ་སྤྲོའི་གླིང་ཁ་གི་ལེ་ཚན་འདི་བརྒྱུད་ད་དང་ང་ཚོའི་བོད་ཀྱི་གཞས་པ་གཞས་མ་ཡོངས་ལ་ལྷན་འཛོམས་བྱུང་ནོ་ཡང་སྙིང་ཐག་པ་ནས་དགའ་སྤྲོ་ཆེན་པོ་སྐྱེས་ཡོད། ཏག་ཏག་དགའ་སྤྲོ་ཆེན་པོ་སྐྱེས་ཡོད། དེ་ཡ། དེ་གི་ཁམས་པའི་བརྙན་འཕྲིན་ཁང་ལ་བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། ད་ཉི་མ་ཁ་ཤས་ཀྱི་ནང་དུ་ང་ཚོ་སྐུ་མགྲོན་ཚང་མ་གིས་ང་ཚོ་གཞིས་ས་ཆ་སོ་སོ་ལ་འགྲོ་ཐུབ་པའི་ཁྱད་ཆོས་ཅན་གྱི་དུས་ཆེན་གྱི་དམངས་ཁྲོད་རིག་གནས་ཚང་མ་ལ་ཡང་དུས་ཆེན་ཆེན་པོ་རེད། རེད་རེད། ཚང་མ་ལ་ཡང་བཀའ་དྲིན་ཆེ། ད་དུས་སུ་སྐད་ཆ་དེ་འདྲ་ཞིག་གསུང་རྒྱུ་རོགས་གྱིས། བཀའ་མ་ཐེ་ཨོ་ང་ཚོ་བཀའ་མ་ཐེ་ཞུ་ཨོ། རེད། ད་ལེ་ཚན་དེ་ཚོ་ཚང་མ་ཚོགས་འདུ་མ་རག་ཐོན་མེད་ཡང་མི་རེད་འདུག་ཨ་རེད། ལགས་སེ། ཡང་ང་ཚོ་ཚང་མ་གིས་ང་ཚོ་གཟིགས་མོ་ལྷན་རྒྱས་ཚང་མ་ལ་ཡང་སྨོན་འདུན་ཅིག་ཞུ་ཡ་དེ་འདྲ་རེད། ལགས་སེ། ཡིན་ད་ཡིན། སྨོན་འདུན་ཅི་བཞིན་ཟེར་ན་ང་རང་གི་མིང་ཡིན་གྱི་རོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགའ་སྤྲོ་གླིང་ཁ་སྐྱིད་པོ་སེམས་ཀྱི་ཉི་ཟླ། བཀྲ་ཤིས་བདེ་ལེགས་ཤོག་ཟེར། ཡ་ཡ་ཡ། ད་གཅིག་གཉིས་གསུམ། དགའ་སྤྲོའི་གླིང་ཁ་སྐྱིད་པོ་སེམས་ཀྱི་ཉི་ཟླ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཨོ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 ། ཝ་ཤ། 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 ང་ཚོ་འདི་ལ་འཛོམས་འཛོམས། ནང་ལ་ཆུང་ཙེ་ཡོད། ང་ཚོ་འཛོམས་འདི་ལ་མང་ན། སོ་ཡ་ལ་བཀྲ་ཤིས་པའི་ཆུང་ཙེ་ཡོད། སོ་ཡ་ལ་བཀྲ་ཤིས་པའི་ཆུང་ཙེ་ཡོད། ང་ཚོ་འཛོམས་པའི་མི་ལ། ནང་ལ་ཆུང་ཙེ་ཡོད། ཉུང་ཤས་ཀུན་ཆ་ལ་མ་གཏོང་། རེད། རོགས་རྣམ་པ། སྐྱེ་རྒ་ན་འཆི་ནི་མི་ཚེ་ཡི་རང་བཞིན་རེད། དྲིན་ཕ་མ་དང་རོགས་རམ་དགོས་པའི་གི་ད་ལོ་ལོན་ཚོ་ལ་རང་ནུས་ཅི་ཡོད་ཀྱིས་ཁ་ཡག་ཚིག་འཇམ་རེ་བྱེད་རྒྱུ་ནི་དོན་སྙིང་ཡོད་པ་ཞིག་རེད་བསམ་འདུག། པོ་ཏ་མཚོ་ཡི་གི་ནགས་ཚལ་སྲུང་སྐྱོང་བྱེད་མཁན་ནི་སྐད་ཆ་མང་པོ་བཤད་རྒྱུ་ཡིན་མཁན་ཞིག་མ་རེད། ཡིན་ན་ཡང་ལོ་20་གི་རིང་ལ་ཨ་གསར་མེད་པར་ཉིན་གཅིག་ལྟར་རང་གི་ལས་ཀ་དེ་རྒྱུན་འཁྱོངས་བྱས་ཡོད་པ་ནི་ངོ་མ་རྗེས་སུ་ཡི་རང་བ་ཞིག་རེད། དེ་རིང་བཀྲ་ཤིས་པའི་གླུ་སྐད་དང་སེམས་སྐྱིད་པའི་གི་དགོད་སྒྲ་ཡི་ཁྲོད་ནས་གངས་རི་རྩྭ་ཐང་དང་ཁམས་པའི་དགའ་ཚལ་ལེ་ཚན་གཉིས་ཀྱིས་མཉམ་འབྲེལ་བྱས་ནས་ཕབ་པའི་དགའ་སྤྲོའི་གླིང་ག་སྐྱིད་པོ་སེམས་ཀྱི་ཉི་ཟླའི་གི་ལེ་ཚན་འདྲ་ཞིག་ནི་རེ་ཞིག་མཚམས་བཞག་རྒྱུ་ཡིན། དེས་ན་ང་ཚོ་ཐེངས་རྗེས་མའི་གི་དགའ་སྤྲོའི་གླིང་ག་ནས་མཇལ་ཡོང་། ད་ཚང་མ་ཚེ་རིང་ནད་མེད་བྱ་བ་ལམ་འགྲོ།